This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་18་དང་། སྤྱི་ལོ་2018་ཀྱི་སྤྱི་ཟླ་5་པའི་ཚེས་2་རེས་གཟའ་ལྷག་པའི་སྔ་དྲོའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཁོང་རིན་ལགས། ཐེངས་འདིའི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ལགས་དང་ཕྲན་བསྟན་འཛིན་ནོར་བུ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། ལས་རིམ་ཁག་གི་ཐོག་མར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་གནས་སྟངས་ལ་འགྱུར་འགྲོས་འགྲོ་བཞིན་པ་ལྟར། བོད་ཀྱི་གནད་དོན་ལའང་ལོ་ཤས་ནང་ཚུད་བཟང་ཕྱོགས་ཀྱི་འགྱུར་བ་འགྲོ་སྲིད་པའི་རེ་བ་གནང་གི་ཡོད་ལུགས་གསུངས་ཡོད་པའི་སྐོར་སོགས་ད་རིང་གི་གསར་འགྱུར་ཁག་དང་། དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དབུ་བཞུགས་ཀྱི་ཐོག་མོན་གྷོ་འདོད་རྒུ་གླིང་ས་གནས་བོད་མི་ཚོར་རྒྱ་གར་གཞུང་གིས་གསར་དུ་ལག་འཛིན་བགོ་འགྲེམས་གནང་པའི་སྐོར་གྱི་གནས་ཚུལ། མངའ་སྡེ་གཞུང་གི་ཞིང་འབུལ་ཐོབ་ཡ་ནས་བྱས་ནས་ད་ག་ནང་བཞིན་གྱི་ཞིང་ཁའི་སོན་དང་འབྲས་བུ་དེ་གའི་ཁྲོམ་རའི་ནང་ལ་ཡ་གཟིགས་ཡ་ནས་བྱས་ནས་ཆ་རྐྱེན་དེ་གའི་དེ་ང་ཚོ་ལོངས་སུ་སྤྱོད་ཆོག་གི་ཡོད་འདུག་ག་ལ། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ནས་སེམས་འགུལ་ཐེབས་ཏེ། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་ཨ་ནུ་ཤ་ཀ་ཤར་མ་ཡིས་དུད་འགྲོ་སེམས་ཅན་གསོ་སྐྱོང་གི་སྡོད་ཁང་ཞིག་གསར་རྒྱག་བྱེད་རྒྱུའི་འདོད་ཚུལ་ཡོད་སྐོར་གསུངས་ཡོད་པའི་སྐོར་ཞིག་དང་། དེ་ནས་ང་ཚོའི་དམིགས་བསལ་ཆེད་སྒྲིག་ལེ་ཚན་ནང་བོད་དང་རྒྱ་ནག་ནང་དུ་གསར་འགོད་རང་དབང་ལ་དམ་དྲག་བྱས་པ་དང་ལྷག་པར་དུ་དྲ་རྒྱའི་རང་དབང་ལ་བརྡལ་བཤིག་བཏང་བར་ཨ་རིའི་གཞུང་དང་རང་དབང་ཁང་པ་བཅས་སོགས་ནས་སྐྱོན་བརྗོད་གནང་ཡོད་པའི་གནས་ཚུལ་ཞིག་དང་། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཉིས་པའི་ནང་Dominican Republic ཡུལ་གྱིས་ཐའེ་ཝན་དང་གཞུང་འབྲེལ་འབྲེལ་ལམ་མཚམས་འཇོག་གིས་རྒྱ་ནག་དང་འབྲེལ་ལམ་གསར་འཛུགས་བྱས་ཡོད་པར་ཐའེ་ཝན་གཞུང་གིས་བློ་ཕམ་དང་སྦྲགས་སྐྱོན་བརྗོད་གནང་ཡོད་པའི་སྐོར་ཞིག་དང་། དེ་ནས་ང་ཚོའི་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་ངོ་སྤྲོད་ལེ་ཚན་གྱི་ནང་ལ་རྒྱ་གར་བྱང་ཤར་རྡོ་རྗེ་གླིང་གྲོང་ཁྱེར་ནང་ཉེ་ལམ་བོད་ཡིག་ཡིག་གཟུགས་སྒྱུ་རྩལ་གྱི་དུས་སྟོན་ཞིག་གོ་སྒྲིག་གནང་ཡོད་པར། དུས་སྟོན་འདི་སྤྱི་ཟླ་4་པའི་ཟླ་མཇུག་སུ་གོ་སྒྲིག་གནང་བའི་དགོས་པ་རྒྱུ་མཚན་ཇི་ཡིན་སྐོར་ལ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་དང་། མཇུག་ཏུ་ཁ་བ་ཅན་གྱི་ལེ་ཚན་བཅས་ད་རིང་གི་གསར་འགྱུར་གྱི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་ལྟ་ངག་དབང་ཆོས་འཕེལ་ལགས་གསར་འགྱུར་ཁག་དབུ་འཛུགས་གནང་གི་རེད། བཀྲ་ཤིས་བདེ་ལེགས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་གནས་སྟངས་ལ་འགྱུར་བཅོས་འགྲོ་བཞིན་པ་ལྟར། བོད་ཀྱི་གནད་དོན་ལའང་ལོ་ཤས་ནང་ཚུད་བཟང་ཕྱོགས་ཀྱི་འགྱུར་བ་འགྲོ་སྲིད་པའི་རེ་བ་གནང་གི་ཡོད་ལུགས་གསུངས་ཡོད་འདུག་དེ་ཡང་འདི་གའི་རྡ་རམ་ས་ལའི་གསར་འགོད་པས་གནས་ཚུལ་བཏང་འབྱོར་བྱུང་བའི་ནང་། ཁ་སང་ཕྱི་ཟླ་5་པའི་ཚེས་1་རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་དབུ་འཛུགས་ཀྱིས་ཚོགས་འདུ་ཚེས་3་བར་ཉིན་གྲངས་གསུམ་རིང་ཚོགས་གནང་གི་ཡོད་ཅིང་། ཚོགས་འདུ་དབུ་འཛུགས་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། དེང་སང་རྒྱལ་སྤྱིའི་ནང་ཆབ་སྲིད་ཀྱི་གནས་སྟངས་ལ་འགྱུར་བ་འགྲོ་བཞིན་པ་དཔེར་ན། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་མཇལ་འཕྲད་ཀྱིས་གྲོས་མོལ་གནང་ཡོད་པ་དེ་བཞིན། མ་འོངས་པར་བོད་ཀྱི་གནད་དོན་ལའང་བཟང་ཕྱོགས་ཀྱི་འགྱུར་བ་འགྲོ་སྲིད་པའི་རེ་བ་ཡོད། ཡིན་ན་ཡང་གནད་དོན་དེ་སེལ་ཐབས་སུ་ལོ་གསུམ་བཞིའི་ནང་ཚུད་བོད་རྒྱ་ཞི་མོལ་ཡོང་ཐབས་སམ་ཡང་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཆིབས་བསྒྱུར་གནང་ཐུབ་ཐབས་ཀྱི་འབད་བརྩོན་བྱེད་དགོས་ཀྱི་རེད་ཅེས་དང་། ཡང་སྲིད་སྐྱོང་མཆོག་གིས་འདི་ལྟར་ཚོད་རྩིས་གནང་དགོས་པའི་རྒྱུ་མཚན་གཅིག་ནི། རྒྱ་ནག་གི་སྲིད་འཛིན་ལས་དུས་ཕྱི་ལོ་2021་ལོ་ནས་བཟུང་དུས་ཚོད་ངེས་མེད་ཆགས་རྒྱུ་ཡིན་པ་དང་། དེ་བཞིན་རྒྱ་ནག་ནང་འགོ་ཁྲིད་གསར་པ་སླེབས་མཁན་དེ་དག་གིས་བོད་ཀྱི་གནད་དོན་དེ་སྲིད་བྱུས་མཁྲེགས་འཛིན་བྱེད་སྲིད་པ་སོགས་རྒྱ་ནག་གི་ནང་སྲིད་འགྱུར་འགྲོས་ལ་གཞིགས་པའི་བྱ་ཐབས་འཛིན་དགོས་སྐོར་གསུངས་ཡོད་འདུག་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་འདི་བཞིན་འཚེ་མེད་ཞི་བ་དང་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་དེ་བཞིན་བོད་དང་རྒྱ་ནག་མི་མང་གཉིས་ཕན་ཚུན་གྲོས་མོལ་གྱི་ལམ་ནས་སེལ་ཐབས་ཡོང་རྒྱུར་དམིགས་ཏེ། ཕྱི་ལོ་1999་ལོར་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། ཕྱི་ལོ་2002་ལོ་ནས་བཟུང་བོད་རྒྱའི་སྐུ་ཚབ་བར་གྲོས་མོལ་ཐེངས་དགུ་ཙམ་གནང་བའི་རྗེས། ཕྱི་ལོ་2010་ལོ་ནས་ད་བར་ཕྱོགས་གཉིས་ཀྱི་སྐུ་ཚབ་རྣམ་པའི་བར་ འབྲེལ་མཐུད་མཚམས་ཆད་ནས་གནས་མུས་ཡིན་པ་རེད། འདི་ག་རླུང་འཕྲིན་ཁང་ནས་བསྟན་འཛིན་ནོར་བུས་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་རྒྱུར། བོད་མདོ་སྨད་རྔ་པ་ཁུལ་ཁྱུང་མཆུ་རྫོང་མཐོང་སྨོན་སྡེ་པ་ནས་ཡིན་པའི་བོད་མི་དགྲ་འདུལ་ལགས་ལ། རྒྱ་ནག་གཞུང་གིས་གསང་བའི་ཐོག་ནས་ལོ་ངོ་13་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ན་ནིང་སྤྱི་ཟླ་3་པའི་ནང་གི་མཚན་མོ་ཞིག་ལ་བོད་མི་དགྲ་འདུལ་ལགས་གློ་བུར་དུ་རང་ཁྱིམ་ནས་ཉེན་རྟོག་པས་བཙན་ཁྲིད་བྱས་པའི་རྗེས། དུས་ཡུན་ཟླ་བ་6་ཙམ་གྱི་རིང་ལ་གང་ཡོད་སུས་ཀྱང་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། དེའི་སྐབས་ཁོང་གི་བཟའ་ཟླ་ཚེ་རིང་ལྷ་མོ་ལགས་ཀྱང་ཁྲེང་ཏུའུ་གྲོང་ཁྱེར་ནས་ཉེན་རྟོག་པས་དུས་གཅིག་ཏུ་འཛིན་བཟུང་བྱས་ཡོད་པ་དང་། རྗེས་སུ་ཚེ་རིང་ལྷ་མོ་ལགས་གློད་གྲོལ་བཏང་ཡོད་ཀྱང་། དགྲ་འདུལ་ལགས་མུ་མཐུད་ནས་བཀག་ཉར་བྱས་ཡོད་པ་རེད། ཉེ་ཆར་དགྲ་འདུལ་ལགས་ལ་ལོ་ངོ་13་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་པའི་སྐོར་གཞི་ནས་ཤེས་རྟོགས་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དགྲ་འདུལ་ལགས་བཙོན་འཇུག་བྱ་དགོས་དོན་ནི། གཞུང་ཕྱོགས་ནས་གནས་ཚུལ་ཁ་གསལ་ཕྱིར་བསྒྲགས་མ་བྱས་པའི་རྐྱེན་གྱིས། ས་གནས་མི་མང་གི་ནང་ལ་ལབ་གླེང་སྣ་ཚོགས་བྱུང་ཡོད་པ་དང་། དགྲ་འདུལ་ལགས་སུ་བཙོན་འཇུག་ཁྲིམས་ཐག་བཅད་པའི་གཟའ་འཁོར་གཅིག་ཙམ་གྱི་རྗེས་ལ། རྒྱ་ནག་གཞུང་གིས་ཐད་བསྐོས་བྱས་པའི་གྲོང་ཚོའི་དམར་ཤོག་དྲུང་ཆེ་ཧོང་ཝེ་ཟེར་བས། ས་གནས་མི་མང་འདུ་འཛོམས་ཀྱི་སར་བསྐོངས་ནས། གྲོང་ཚོ་ཆུང་ངུ་དེའི་ནང་ཡང་ཆབ་སྲིད་ཀྱི་ལས་ཀ་བྱས་ཏེ། རླབས་ཆེན་གྱི་རྒྱལ་ཁབ་ལ་ངོ་ལོག་བྱེད་པའི་བྱ་སྤྱོད་སྤེལ་མཁན་ཡོད་པ་ནི་ཧང་སང་དགོས་པ་ཞིག་དང་། བྱ་སྤྱོད་དེ་རིགས་ནི་ཉིན་མོའི་རྨི་ལམ་ལྟ་བུ་ཡིན་ལུགས་སོགས་བཤད་པའི་སྐབས་ལ། ས་གནས་མི་མང་ཚོས་དགྲ་འདུལ་ལགས་ལ་བཙོན་འཇུག་བྱ་དགོས་པའི་དགོས་དོན་ནི་ཆབ་སྲིད་ལ་འབྲེལ་བ་ཡོད་པ་ཞིག་གཞི་ནས་ཤེས་རྟོགས་བྱུང་ཡོད་པའི་གནས་ཚུལ་བྱུང་བཞག་དགྲ་འདུལ་ལགས་ཆུང་དུས་ནས་འབྲོག་ལས་བྱས་ཏེ། འབྲོག་ས་ཁོ་ནར་བསྡད་ཡོད་པ་དང་། ལོ་ཤས་ཀྱི་གོང་ལ་ཁོ་རང་གི་བུ་ཡིས་མནའ་མ་བླངས་ཏེ་ཕ་མ་གཉིས་མཐོང་སྨོན་སྡེ་བའི་ནང་ལ་སྤོས་ཡོད་པ་རེད། ལོ་གཅིག་གཉིས་ཀྱི་གོང་དགྲ་འདུལ་ལགས་ལ་ནད་གཞི་ཕོག་ནས་རྒྱུན་དུ་སྨན་བཅོས་བསྟེན་དགོས་ཀྱི་ཡོད་སྟབས། ཕྱི་ཕྱོགས་སུ་འགྲོ་སྐྱོད་མ་ཐུབ་པར་ནང་དུ་བསྡད་ཡོད་པ་དང་། དེའི་རྗེས་སུ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཡོད་པ་སོགས་ཀྱི་གནས་ཚུལ་འཁོད་འདུག། ཁ་ཉིན་ཕྱི་ཟླ་4་པའི་ཚེས་30་ཉིན་རྒྱ་གར་རྒྱལ་ས་ལྡི་ལིའི་ནང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པའི་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་གསུང་བཤད་གནང་བའི་སྐབས། རྒྱ་གར་གྱི་སྲིད་བློན་ན་རིན་དར་མོ་དི་ཡིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ནང་ཆོས་དང་འབྲེལ་བའི་ལས་དོན་ལ་བསྔགས་བརྗོད་གནང་བ་དང་སྦྲགས། རྒྱལ་ཁབ་དེའི་ནང་ཡོད་པའི་ནང་པའི་གནས་ཆེན་ཁག་ཡར་རྒྱས་གཏོང་རྒྱུར་ཧིན་སྒོར་ཐེར་འབུམ་3་དང་དུང་ཕྱུར་6་བཀའ་འཁྲོལ་གནང་རྒྱུའི་ཞལ་བཞེས་གནང་ཡོད་འདུག། དེ་ཡང་ཟླ་བ་སྔོན་མའི་ཚེས་30་ཉིན་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པའི་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་རྒྱ་གར་གྱི་སྲིད་བློན་ཙམ་མ་ཟད། རིག་གཞུང་བློན་ཆེན་མ་ཧེ་ཤ་ཤར་མ་དང་། ནང་སྲིད་བློན་ཆེན་གཞོན་པ་ཀི་རན་རི་ཇི་ཇུ་བཅས་ནས་མཉམ་ཞུགས་གནང་ཡོད་ཅིང་། སྐབས་དེར་དུས་ཆེན་སྲུང་བརྩི་དང་འབྲེལ་བའི་གསུང་བཤད་གནང་བའི་ནང་། ལོ་རྒྱུས་ནང་བལྟས་པ་ཡིན་ན། རྒྱ་གར་ནི་ཧ་ཅང་བཟོད་བསྲན་ཆེ་བའི་རྒྱལ་ཁབ་ཞིག་ཡིན་ཅིང་། དེ་ལྟར་ཡིན་པའི་རྒྱུ་མཚན་ནི། རྒྱ་གར་གྱིས་ད་བར་ཕྱིའི་ཆོས་ལུགས་རྒྱལ་ཁབ་འདིའི་ནང་དར་སྤེལ་ཆོག་པ་བཟོས་པ་ལས། རྒྱལ་ཁབ་འདིའི་ཆོས་ལུགས་ཕྱི་ཕྱོགས་སུ་སྤེལ་ཐབས་བྱས་མེད་ལ། དེ་བཞིན་ང་ཚོའི་དམག་འཐབ་ཀྱི་ནང་ནས་རྒྱལ་ཁབ་གཞན་གྱི་ས་ཆ་བཙན་འཕྲོག་བྱས་མྱོང་མེད། བཟོད་བསྲན་ཅན་གྱི་ལྟ་གྲུབ་དེ་དག་རྒྱ་གར་ནང་ཕེབས་པའི་སངས་རྒྱས་བཅོམ་ལྡན་འདས་ལྟ་བུའི་བྱམས་དང་སྙིང་རྗེའི་བདག་ཉིད་ཀྱི་སྐྱེས་ཆེན་དམ་པ་དེ་དག་གི་བཀའ་དྲིན་ཡིན་པར། ད་ཆ་མྱ་ངན་ལས་འདས་ནས་མི་ལོ་2500་ཙམ་ཕྱིན་པའི་རྗེས་སུ་ཡང་ཁོང་གིས་གསུངས་པའི་བཀའ་དེ་དག་ང་ཚོས་སློབ་གཉེར་དང་ཉམས་ལེན་བྱེད་རྒྱུ་ཡོད་པ་ནི་བསོད་ནམས་ཆེན་པོ་ཡིན་རེད་ཅེས་དང་། ཡང་མཛད་སྒོ་དེའི་ཐོག་ནང་པའི་དགེ་འདུན་པ་ཁག་ཅིག་ལ་བསྙེན་བཀུར་ཞུས་པ་དང་ཆབས་ཅིག་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོས་ད་བར་ནང་ཆོས་ཀྱི་ལས་དོན་ཐད་བྱས་རྗེས་བཞག་ཡོད་པར་བསྔགས་བརྗོད་ཀྱི་ཡི་གེ་ཞིག་ཀྱང་གནང་ཡོད་པ་དང་། དེ་བཞིན་རྒྱ་གར་གྱི་མངའ་སྡེ་ཨུ་ཏར་པྲ་དེཤ་དང་བི་ཧར། མ་དྷྱ་པྲ་དེཤ། གུ་ཇུ་རཱཏ། ཨན་དྷྲ་པྲ་དེཤ་བཅས་པའི་ནང་ཡོད་པའི་ནང་པའི་གནས་ཆེན་ཁག་ཡར་རྒྱས་གཏོང་རྒྱུའི་འགྲོ་སོང་ཆེད་ཧིན་སྒོར་ཐེར་འབུམ་3་དང་དུང་ཕྱུར་6་རོགས་རམ་ཆོག་མཆན་གནང་རྒྱུའི་ཞལ་བཞེས་ཡང་གནང་ཡོད་འདུག། ཡང་། རྒྱ་ནག་དང་དབྱིན་ཇིའི་ཟུར་ཟའི་རི་མོ་བ་ཁར་ཊུན་རི་མོའི་དྲ་རྒྱའི་ནང་ལ། པེག་པར་པེག་ཞེས་པའི་བརྒྱུད་འཕྲིན་དེའི་ནང་སྤྱི་ཚོགས་ནང་ལ་གཞོན་སྐྱེས་ཚོར་གནོད་ཚབས་དང་གཞུང་རྩ་སློག་གཏོང་གཞིའི་ཉེས་འཛུགས་བྱས་ཏེ། རྒྱ་ནག་གི་ཏའོ་ཡུན་བརྙན་འཕྲིན་དྲ་རྒྱའི་ནང་དབྱིན་ཇིའི་པེག་པར་པེག་གི་ལེ་ཚན་འདི་ལྟ་མི་ཆོག་པ་བཟོས་ཡོད་པ་རེད། རྒྱ་ནག་མི་དམངས་ཉིན་རེའི་གསར་ཤོག་གི་ཐོག་གནས་ཚུལ་སྤེལ་ཡོད་པར། གོང་གསལ་དབྱིན་ཇིའི་ཟུར་ཟའི་རི་མོའི་ལེ་ཚན་དེའི་ནང་ཚོང་གི་དྲིལ་བསྒྲགས་སོགས་སྤྱི་ཚོགས་ཀྱི་ཀུན་སྤྱོད་དང་མི་མཐུན་པའི་གནས་ཚུལ་མང་པོ་ཡོད་པར་ སྐྱོན་འཛུགས་བྱས་ཡོད་པ་དང་། ལྷག་དོན་དུ་ཕྲུ་གུ་གཞོན་སྐྱེས་མང་པོས་དྲ་རྒྱ་དེའི་ནང་བཀོལ་སྤྱོད་བྱེད་མཁན་མང་པོ་ཡོད་ཙང་། ཁོང་ཚོའི་བསམ་བློའི་འཁྱེར་སོར་དྲ་རྒྱ་དེ་ནས་ཤུགས་རྐྱེན་ཆེན་པོ་སྤྲད་ཀྱི་ཡོད་པར་དེར། གུང་ཁྲན་ཏང་གི་གཞུང་གི་འགྲོ་སྟངས་དང་སྤྱི་ཚོགས་ཀྱི་མི་མང་ལ་དོ་ཕོག་འགྲོ་གཞིའི་ལེ་ཚན་ཞིག་ཡིན་པར་སྐྱོན་བཏགས་ཏེ། དྲ་རྒྱ་དེ་རྒྱ་ནག་ནང་ལ་བཀག་སྡོམ་བྱས་ཡོད་པའི་གནས་ཚུལ་ཐོན་བཞག། ཨ་རིའི་ཚོང་སྡེ་དྲུང་ཆེ་ཝིལ་བྷར་རོ་སི་ཡིས་ཁ་ས་གསལ་བསྒྲགས་ཤིག་གནང་བའི་ནང་། དེང་སྐབས་ཨ་རི་དང་རྒྱ་ནག་དབར་ཕྱོགས་ཕན་ཚུན་གྱི་དངོས་ཟོག་ཚོང་འདྲེན་བྱ་ཕྱོགས་ཀྱི་གནད་དོན་ཐད་རྩོད་རྙོག་ཞིག་ཐུག་བཞིན་ཡོད་པ་དེ་གྲོས་མོལ་གྱི་ལམ་ནས་སེལ་ཐབས་ཡོང་ཆེད། ཨ་རིའི་ཚོང་དོན་སྐུ་ཚབ་ཚོགས་པ་ཞིག་རིང་མིན་རྒྱ་ནག་ལ་ཕེབས་ཐོན་གནང་རྒྱུ་ཡིན་པར། སྐབས་དེར་རྩོད་རྙོག་འདི་སེལ་ཐབས་ཀྱི་གྲོས་མོལ་ཞིག་མ་བྱུང་བ་ཡིན་ན། ཨ་རི་གཞུང་གིས་རྒྱ་ནག་གི་དངོས་ཟོག་ཁག་ཅིག་གི་ཐོག་འགག་སྒོའི་དཔྱ་ཁྲལ་སྣོན་མ་འགེལ་རྒྱུ་འགོ་འཛུགས་བྱ་རྒྱུ་ཡིན་ཅེས་གསུངས་འདུག། དེ་ཡང་གནས་ཚུལ་ཐོན་གསལ་ལ་གཞིགས་ན། རྒྱ་ནག་གིས་ཨ་རིའི་ནང་མ་གནས་ཨ་རིའི་ཌོ་ལར་ཐེར་འབུམ་500་ཙམ་གྱི་དངོས་ཟོག་ཚོང་འགྲེམས་བྱེད་ཀྱི་ཡོད་པ་གང་ཞིག་ལ། ཨ་རིའི་ཕྱོགས་ནས་རྒྱ་ནག་ལ་དངོས་ཟོག་མ་གནས་ཨ་རིའི་ཌོ་ལར་ཐེར་འབུམ་170་ཙམ་ལས་ཚོང་འགྲེམས་བྱེད་ཐུབ་ཀྱི་མེད་པའི་རྐྱེན་གྱིས། ཕྱོགས་གཉིས་དབར་ཚོང་གི་འགྲོ་རྒྱུག་ཁ་མི་མཐུན་པའི་བར་གེགས་ཆེན་པོ་ཡོད་པར་བརྟེན། ཉེ་ལམ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཡིས་རྒྱ་ནག་གཞུང་གིས་ཡུལ་དེའི་ནང་ཡོད་པའི་ངར་ལྕགས་དང་ཧ་ཅང་གི་བཟོ་གྲྭ་ཁག་ལ་རོགས་དངུལ་འབོར་ཆེན་པོ་སྤྲད་དེ། དངོས་ཟོག་དེ་དག་རྐང་བཙུགས་ནས་ཨ་རིའི་ནང་རིན་གོང་ཆུང་ངུའི་ཐོག་ཚོང་འགྲེམས་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་གིས་ཨ་རིའི་བཟོ་ལས་རིག་རྩལ་རྐུ་འཁྱེར་བྱས་པའི་རྐྱེན་གྱིས། ཨ་རིའི་བཟོ་གྲྭ་ཁག་ལ་གྱོང་གུན་ཆེན་པོ་བཟོ་གི་ཡོད་པའི་སྐྱོན་བརྗོད་དང་སྦྲགས། བྱ་སྤྱོད་དེ་དག་མཚམས་འཇོག་དང་། ཕྱོགས་གཉིས་བར་ཚོང་གི་འགྲོ་རྒྱུག་ཆ་སྙོམས་པ་མ་བཟོས་པ་ཡིན་ཚེ། རྒྱ་ནག་གི་ངར་ལྕགས་དང་ཧ་ཡང་བཅས་པའི་ཐོག་འགག་སྒོའི་དཔྱ་ཁྲལ་སྤར་རྒྱུའི་ཉེན་བརྡ་བཏང་བ་ལྟར། གལ་སྲིད་ད་ལམ་རྒྱ་ནག་ཏུ་ཐོན་མཁན་གྱི་ཨ་རིའི་ཚོང་དོན་སྐུ་ཚབ་ཚོགས་པ་དང་། རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོའི་དབར་རྩོད་རྙོག་དེ་སེལ་ཐབས་ཀྱི་གྲོས་མོལ་ཞིག་མ་བྱུང་བ་ཡིན་ཚེ། ཨ་རིའི་ཕྱོགས་ནས་རྒྱ་ནག་གི་དངོས་ཟོག་ལ་སྒོ་ཁྲལ་སྤར་ཆ་བྱེད་རྒྱུ་ཡིན་ཞེས་ཨ་རིའི་ཚོང་དོན་དྲུང་ཆེ་ཝིལ་བྷར་རོ་སི་ཡིས་ཁ་ས་གསལ་བསྒྲགས་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཡང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་རྗེས། ད་ཆ་བྱང་ཀོ་རི་ཡ་ལ་ཚོང་འབྲེལ་གྱི་གནས་སྟངས་ཡག་ཏུ་འགྲོ་སྲིད་པའི་སྐོར་གྱི་གནས་ཚུལ་ཐོན་ཡོད་པ་རེད། བྱང་ཀོ་རི་ཡའི་ཕྱོགས་ནས་གནས་ཚུལ་འགྲེལ་བརྗོད་བྱས་ཡོད་པར། གཟའ་འཁོར་སྔོན་མ་དེར་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱིས་མཇལ་འཕྲད་གནང་པའི་རྗེས་ལ། ད་ཆ་བྱང་ཀོ་རི་ཡའི་ཕྱོགས་ནས་རྒྱལ་སྤྱིའི་ཚོང་ལས་དཔལ་འབྱོར་གྱི་དམ་དྲག་གུ་ཡངས་ཡོང་ཐབས་དང་། རྒྱ་ནག་དང་ཚོང་ལས་འབྲེལ་བའི་གནས་སྟངས་བཟང་དུ་འགྲོ་རྒྱུའི་ཐུགས་རེ་གནང་གི་ཡོད་པ་རེད། རྒྱ་ནག་གི་ས་མཚམས་གྲོང་ཁྱེར་ཏང་ཏུང་གི་ས་ཁུལ་དུ་གནས་པའི་རྒྱ་ནག་གི་ཚོང་དོན་མི་སྣས་བརྗོད་ཡོད་པའི་གནས་ཚུལ་དེ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་དོན་ལྟར་ན། ད་རེས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱིས་མཇལ་མོལ་གནང་པ་དེ་ནི་འགག་གནད་ཆེན་པོ་ཞིག་སེལ་ཡོད་པ་དང་། དེས་མ་འོངས་པར་བྱང་ཀོ་རི་ཡ་དང་གང་ཅིའི་འབྲེལ་བ་ཡག་ཏུ་འགྲོ་སྲིད་པའི་སྐོར་གསལ་སྟོན་གནང་ཡོད་པ་རེད། དེ་བཞིན་གནས་ཚུལ་མུ་མཐུད་དེ་སྤེལ་བར་གཞིགས་ན། ཉེ་སྔོན་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོན་ཨུན་མཆོག་གིས་རྒྱ་ནག་ལ་གཞུང་འབྲེལ་གྱི་གཟིགས་སྐོར་གནང་ཡོད་པ་དང་། དེ་རྗེས་ལྷོ་ཀོ་རི་ཡའི་དབུ་ཁྲིད་དང་མཇལ་མོལ་གནང་སྟེ། ཡུལ་གྲུ་གཉིས་ཀྱི་དབར་ལོ་རྒྱུས་སུ་གྲགས་པའི་མཇལ་མོལ་བརྒྱུད། མ་འོངས་པར་ཞི་བདེ་འགྲིག་འཇགས་གནང་རྒྱུའི་དགོངས་གཞི་དེས། དེ་སྔོན་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོན་ཨུན་ནི་ཉེན་ཚབས་ཆེ་བའི་དབུ་ཁྲིད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ད་ཆ་ཁོང་གིས་ཁྱིམ་མཚེས་ཡུལ་གྲུ་གཉིས་དང་འབྲེལ་བ་ཇེ་བཟང་དུ་བཏང་བར་བསྔགས་བརྗོད་ཞུ་མཁན་ཡང་མང་པོ་ཡོད་པའི་གནས་ཚུལ་འཁོད་བཞག། རྒྱ་ནག་གཞུང་གིས་དབུས་ཨ་མེ་རི་ཁའི་མཚོ་གླིང་རྒྱལ་ཁབ་ཌོ་མི་ནི་ཀན་རི་ཕབ་ལིག་ལ་ཨ་རིའི་ཌོ་ལར་ཐེར་འབུམ་3་དང་དུང་ཕྱུར་1་བུ་ཡོན་བྱས་པའི་ཐོག་ནས། རྒྱལ་ཁབ་དེ་དང་ཐའེ་ཝན་དབར་གྱི་ཕྱི་འབྲེལ་འབྲེལ་ལམ་བཅད་དུ་བཅུག་ཡོད་སྐོར་ཐའེ་ཝན་གཞུང་གིས་སྐྱོན་འཛུགས་བྱས་འདུག། དེ་ཡང་ད་བར་ཐའེ་ཝན་མཉམ་ཕྱི་འབྲེལ་འབྲེལ་ལམ་འཇོག་མཁན་གྱི་གྲས་སུ། དབུས་ཨ་མེ་རི་ཁ་དང་ཨ་ཧྥེ་རི་ཁ། ཞི་བདེ་རྒྱ་མཚོ་བཅས་ཀྱི་མངའ་ཁུལ་དུ་ཡོད་པའི་རྒྱལ་ཁབ་ཆུང་ངུ་19་ཡོད་པའི་ཁོངས་ནས། ལོ་སྔོན་མར་དབུས་ཨ་མེ་རི་ཁའི་རྒྱལ་ཁབ་པ་ན་མ་ཡིས་ཐའེ་ཝན་མཉམ་འབྲེལ་ལམ་གཙང་བཅད་ཀྱིས་རྒྱ་ནག་གི་མཉམ་ཕྱི་འབྲེལ་འབྲེལ་ལམ་གསར་འཛུགས་བྱས་ཡོད་པ་དང་། ཡང་ཁ་ས་དབུས་ཨ་མེ་རི་ཁའི་མཚོ་གླིང་རྒྱལ་ཁབ་ཌོ་མི་ནི་ཀན་རི་ཕབ་ལིག་གིས་ཀྱང་དེ་ལྟར་བྱས་ཡོད་པར་སོང་། དོན་རྐྱེན་དེའི་ཐད་ཐའེ་ཝན་ཕྱི་སྲིད་བློན་ཆེན་ཇོ་སེབ་ཝུ་ཡིས་སྐྱོན་བརྗོད་ཀྱི་གཏམ་བཤད་ཞིག་བྱས་པའི་ནང་། རྒྱ་ནག་གཞུང་གིས་དུས་དང་རྣམ་པ་ཀུན་ཏུ་ཐའེ་ཝན་ རྒྱལ་སྤྱིའི་ཐོག་གྲོགས་མེད་ཁེར་རྐྱང་འཇོག་ཐབས་ཀྱི་འབད་བརྩོན་བྱས་དང་བྱེད་མུས་ཡིན་པ་ལྟར། ད་ལམ་ཌོ་མི་ནི་ཀན་རི་པབ་ལིག་རྒྱལ་ཁབ་ལའང་མགོ་སྐོར་བསླུ་བྲིད་ཀྱིས་ཐའེ་ཝན་མཉམ་འབྲེལ་ལམ་བཅད་རྒྱུར་ཨ་རིའི་ཌོ་ལར་ཐེར་འབུམ་3་དང་དུང་ཕྱུར་1་གི་རོགས་དངུལ་སྤྲད་པ་དེར་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་སྐྱོན་བརྗོད་བྱེད་ཀྱི་ཡོད་ལ། དེ་བཞིན་ཌོ་མི་ནི་ཀན་རི་པབ་ལིག་གི་སྲིད་འཛིན་ཌེ་ནི་ལོ་མ་ཏི་ན་ཡིས་ཀྱང་རྒྱལ་ཁབ་དེའི་མང་ཚོགས་ཀྱི་འདོད་འདུན་དང་ང་ཚོའི་མཉམ་བཞག་པའི་གྲོས་མཐུན་ཁག་དེ་བཞིན་ད་བར་ང་ཚོས་རོགས་རམ་སྤྲད་པ་དེ་དག་རྩིས་མེད་རྡོག་རོལ་དུ་བཏང་སྟེ། རྒྱ་ནག་གི་བསླུ་བྲིད་ལ་མགོ་སྐོར་ཐེབས་པ་ནི་ཧ་ཅང་ཐབས་སྐྱོའི་གནས་ཚུལ་ཞིག་རེད་ཅེས་གསུངས་འདུག་ཡང་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ད་ལམ་རྒྱ་ནག་གཞུང་གིས་ཌོ་མི་ནི་ཀན་རི་པབ་ལིག་ལ་ཨ་རིའི་ཌོ་ལར་ཐེར་འབུམ་3་དང་དུང་ཕྱུར་1་གི་བུ་ལོན་གཏོང་རྒྱུའི་ཁས་ལེན་བྱས་པ་དེ་དག་མཚོ་གླིང་རྒྱལ་ཁབ་དེའི་ནང་བཟོ་གྲྭ་དང་གཞུང་ལམ་གསར་རྒྱག་དང་། དེ་བཞིན་སོལ་རླངས་སྔོག་འདོན་གྱི་ལས་གཞི་སྤེལ་རྒྱུའི་འགྲོ་སོང་ལ་དམིགས་པ་ཞིག་ཡིན་འདུག་ཡང་ཉེ་བའི་ཆར་བྱང་ཀོ་རི་ཡའི་ཕྱོགས་ནས་ལངས་ཕྱོགས་ལ་འགྱུར་བ་ཆེན་པོ་ཞིག་བཏང་བའི་ཁོར་ཡུག་དེའི་འོག་ད་ཆ་ལྷོ་ཀོ་རི་ཡ་དང་ཉི་ཧོང་། རྒྱ་ནག་བཅས་རིང་མིན་ཆེས་མཐོའི་དབུ་ཁྲིད་རྣམ་པ་ཚོའི་ལྷན་ཚོགས་ཤིག་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ལྷན་ཚོགས་དེའང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ། རྒྱ་ནག་སྲིད་བློན་ལི་ཁེ་ཆང་བཅས་ཀྱི་དབར་འདས་པའི་ལོ་གཉིས་ཀྱི་རྗེས་ལ་ཆེས་མཐོའི་ལྷན་ཚོགས་ཐོག་མ་དེ་གནང་རྒྱུ་ཡིན་པ་རེད། གཟའ་འཁོར་སྔོན་མའི་གཟའ་པ་སངས་ཀྱི་ཉིན་ལོ་རྒྱུས་སུ་གྲགས་པའི་ལྷོ་བྱང་ཀོ་རི་ཡ་གཉིས་དེ་སྔོན་སྤྱི་ལོ་1950་ཐམ་པ་ནས་53་བར་དམག་འཁྲུག་གི་རྗེས་སུ། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་ཀྱི་དབར་དངོས་སུ་མཇལ་འཕྲད་ཀྱིས་རྡུལ་ཕྲན་གོ་མཚོན་གྱི་ཉེན་ཁ་མེད་པ་བཟོ་ཕྱོགས་དང་། ཞི་བདེའི་འགྲིག་འཇགས་བཀའ་བསྡུར་གནང་རྒྱུའི་མོས་མཐུན་བྱུང་ཡོད་པ་ཞིག་རེད། དེ་བཞིན་རིང་མིན་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་དང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་མཇལ་བཅར་གནང་རྒྱུའི་གནས་ཚུལ་དེའི་གོང་ལ། བྱང་ཀོ་རི་ཡའི་ཕྱོགས་ནས་རྡུལ་ཕྲན་གོ་མཚོན་མཚམས་འཇོག་བཟོ་རྒྱུའི་གནད་དོན་དེ་ཚོ་བྱང་ཀོ་རི་ཡའི་དེ་སྔོན་ལྟར་མིན་པའི་གནད་དོན་དེ་ཚོ་དོན་ཐོག་ཏུ་འཁྱོལ་ཐུབ་པ་ཞིག་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་པ་རེད། གནད་དོན་དེ་ཚོའི་ཐད་གོང་གསལ་བྱང་ཀོ་རི་ཡ་དང་འབྲེལ་བ་ཡོད་པའི་ཡུལ་གྲུ་གསུམ་པོ་དེའི་ཆེས་མཐོའི་ལྷན་ཚོགས་དེ་གལ་འགངས་ཆེན་པོ་ཞིག་ཡིན་པར་ཉི་ཧོང་གི་སྲིད་བློན་མཆོག་གིས་ངོས་འཛིན་གནང་གི་ཡོད་པ་རེད། མ་འོངས་པར་བྱང་ཀོ་རི་ཡ་དང་འབྲེལ་བ་ཡང་དག་པ་ཞིག་ཡོང་ཐབས་ཀྱི་འབད་བརྩོན་ཡང་གནང་རྒྱུ་ཡིན་ཞེས་གསུངས་ཡོད་པའི་གནས་ཚུལ་འཁོད་བཞག་ནུབ་ཕྱོགས་རྒྱལ་ཁབ་ཁག་གིས་དཔལ་འབྱོར་གྱི་ཉེས་ཆད་བཀལ་བའི་རྐྱེན་གྱིས་ད་ཆ་ར་ཤི་ཡ་གཞུང་གིས་རྒྱལ་ཁབ་དེའི་དམག་དོན་ཆེད་འགྲོ་སོང་གཅོག་ཆ་བྱེད་དགོས་པ་ཆགས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ར་ཤི་ཡས་དེ་སྔ་ཕྱི་ལོ་2014་ལོར་ཡུ་ཀེ་རེན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པའི་ཁྲི་མེ་ཡ་ཕྱེད་གླིང་བཙན་བཟུང་བྱས་པར་ངོ་རྒོལ་སྐྱོན་བརྗོད་བྱ་ཆེད། ནུབ་ཕྱོགས་རྒྱལ་ཁབ་ཁག་གིས་ར་ཤི་ཡའི་ཐོག་དཔལ་འབྱོར་གྱི་ཉེས་ཆད་བཀལ་བ་མ་ཟད། ཡང་འདི་ལོའི་ཕྱི་ཟླ་3་པའི་ཚེས་4་ཉིན། དེ་སྔ་ར་ཤི་ཡའི་སོ་ཉུལ་ཡིན་པ་གང་ཞིག་ལ་དེང་སྐབས་དབྱིན་ཡུལ་དུ་གནས་སྡོད་བྱེད་མཁན་སར་གེ་སེ་ཀྲི་པའོ་དང་ཁོ་པའི་བུ་མོ་གཉིས་ལ་རྫས་དུག་བཏང་བའི་ལམ་ནས་གསོད་ཐབས་བྱས་པའི་རྒྱབ་ཏུ། ར་ཤི་ཡ་གཞུང་གི་ཐེ་བྱུས་ཡོད་པའི་སྐྱོན་འཛུགས་ཀྱི་ཐོག་ནས། ནུབ་ཕྱོགས་རྒྱལ་ཁབ་ཁག་གིས་རྒྱལ་ཁབ་དེའི་ཐོག་དཔལ་འབྱོར་གྱི་ཉེས་ཆད་སྣོན་མ་གསལ་བསྒྲགས་བྱས་པ་སོགས་ཀྱི་རྐྱེན་པས། ད་ཆ་ར་ཤི་ཡ་གཞུང་གིས་རྒྱལ་ཁབ་དེའི་དམག་དོན་འགྲོ་སོང་གཅོག་ཆ་བྱེད་དགོས་པ་ཆགས་ཡོད་པ་ནི། ཕྱི་ལོ་2016་དང་བསྡུར་བ་ཡིན་ན། རྒྱལ་ཁབ་དེའི་ཕྱི་ལོ་2017་ལོའི་དམག་དོན་གྱི་འགྲོ་གྲོན་བརྒྱ་ཆ་20་ཙམ་གྱིས་དམའ་རུ་གཏོང་དགོས་པ་བྱུང་ཡོད་པར། དེ་ནི་ནུབ་ཕྱོགས་ཀྱི་དཔལ་འབྱོར་ཉེས་ཆད་ཀྱི་རྐྱེན་པས་ར་ཤི་ཡའི་ཡོང་འབབ་ལ་ཤུགས་རྐྱེན་བཟོ་གི་ཡོད་པའི་རྟགས་མཚན་གསལ་པོ་ཞིག་ཡིན་པ་ལས། དེ་མིན་ར་ཤི་ཡ་ནི་ལོ་ལྟར་དམག་དོན་ཐོག་འགྲོ་སོང་སྤར་ཆ་བྱེད་མཁན་གྱི་རྒྱལ་ཁབ་ཞིག་ཡིན་པ། སུའེ་ཏེན་རྒྱལ་ས་སི་ཊོག་ཧོམ་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཞི་བདེ་ཉམས་ཞིབ་ཁང་གིས་ཁ་ས་ཞིབ་འཇུག་སྙན་ཐོ་ཞིག་འདོན་སྤེལ་གནང་བའི་ནང་བཀོད་ཡོད་འདུག་ཡང་། འབར་མའི་བྱང་ཕྱོགས་ཁ་ཆེན་མངའ་སྡེའི་ནང་ས་གནས་མི་རིགས་ཀྱི་གྱེན་ལོག་དྲག་འཐབ་པའི་ཐོག་ལ་གཞུང་གི་མེ་སྒྱོགས་སོགས་གོ་མཚོན་ཤུགས་ཆེ་བེད་སྤྱོད་བཏང་པའི་གནས་སྟངས་དེའི་ཐད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཟིགས་རྟོག་གནང་མཁན་ཚོས་ཐུགས་འཚབ་གནང་གི་ཡོད་པ་རེད། བར་ལམ་ཞིག་ནས་འབར་མའི་ནང་རོ་ཧིན་གྱའི་ཁ་ཆེའི་མི་རིགས་ཁྱོན་ཆེ་བང་ལ་དེ་ཤི་ནང་སྐྱབས་བཅོལ་དུ་སླེབས་པའི་གནད་དོན་དེ་ཚོའི་སྐོར་འཛམ་གླིང་གི་ནང་དོ་སྣང་ཆེན་པོ་བྱེད་བཞིན་པའི་སྐབས་འདིར། ད་རེས་འབར་མའི་ཁ་ཆེན་མངའ་སྡེ་ཞེས་རྒྱ་ནག་དང་ས་མཚམས་འབྲེལ་སའི་ མངའ་ཁུལ་དེ་ཚོའི་ནང་ལ་ས་གནས་མི་རིགས་ཀྱི་ཁ་ཆེན་Independent Army ཁ་ཆེན་རང་བཙན་དམག་མི་དང་གཞུང་གི་དམག་མིའི་དབར་དྲག་ཟིང་བྱུང་པའི་གནས་ཚུལ་དེས། འབར་མའི་ཞི་བའི་ཡུལ་མི་མང་པོ་ཁ་ཐོར་དུ་འགྲོ་ཡི་ཡོད་པར་ཐུགས་འཚབ་གནང་གི་ཡོད་རེད། འབར་མའི་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཕྱག་ལས་གནང་མཁན་ཡང་ཧེ་ལི་གིས་གསུངས་པར། ད་ཡོད་འབར་མའི་ཁ་ཆེན་མངའ་སྡེའི་ནང་གི་དྲག་ཟིང་དེ་འཕྲལ་དུ་མཚམས་འཇོག་གནང་དགོས་ངེས་ཡིན་ལུགས་གསུངས་ཡོད་པའི་གནས་ཚུལ་འཁོད་འདུག། རྣམ་པ་ཚོས་ད་ལྟ་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལས་རིམ་ཁག་གསན་བཞིན་པ་རེད། ནང་སྲིད་དྲུང་ཆེའི་དབུ་བཞུགས་ཐོག་མོན་གྷོ་འདོད་རྒུ་གླིང་ས་གནས་བོད་མི་ཚོར་རྒྱ་གར་གཞུང་གིས་ས་ཐོག་ལག་འཛིན་བགོ་འགྲེམས་བྱས་ཡོད་པའི་སྐོར་ལ། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཤམ་ལ་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དབུ་བཞུགས་ཀྱིས་མོན་གྷོ་འདོད་རྒུ་གླིང་ས་གནས་བོད་མི་རྣམས་ལ་ས་ཐོབ་ལག་འཛིན་བགོ་འགྲེམས་གནང་བའི་ལྷན་ཚོགས་ཤིག་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་མཆོག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་གཞུང་འབྲེལ་གཟིགས་སྐོར་ཕེབས་པ་དང་བསྟུན་ནས་འདི་ཚེས་1་ཉིན་ནང་སྲིད་དྲུང་ཆེ་དབུ་བཞུགས་ཀྱིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ལྷོ་སྤྱིས་གཙོས་པའི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དབུ་བླའི་མི་མང་རྣམས་གཞིས་བྱེས་ཚོགས་ཁང་དུ་འདུ་འཛོམས་ཐོག་ས་གནས་བོད་མི་སོ་ནམ་པ་རྣམས་ལ་ས་ཐོབ་ལག་འཛིན་བགོ་འགྲེམས་གནང་བའི་ལྷན་ཚོགས་ཤིག་གནང་ཡོད་པ་རེད་ལ། ལྷན་ཚོགས་དེའི་ཐོག་ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། དེ་སྔ་བོད་མིའི་གཞིས་ཆགས་ཁག་ལ་ས་ཐོབ་ལག་འཛིན་མེད་པའི་རྐྱེན་གྱིས་བོད་མི་ཚོ་ལ་དཀའ་ངལ་འདྲ་མིན་སྣ་ཚོགས་ཤིག་འཕྲད་པའི་རྒྱུ་མཚན་གྱིས། རྒྱ་གར་ཁྲིམས་རྩོད་མཁས་དབང་ཞིག་ནས་བོད་མི་སྐྱབས་བཅོལ་བ་རྣམས་ལ་རྒྱ་གར་གཞུང་ནས་བདེ་སྡུག་གཟིགས་རྟོག་གནང་རྒྱུའི་སྲིད་བྱུས་ཤིག་དགོས་གལ་ཆེན་པོ་ཡིན་པའི་ལམ་སྟོན་གནང་བ་ལྟར། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། སྐབས་14་པའི་བཀའ་ཤག་གི་བཀའ་བློན་རྣམ་པས་འབད་བརྩོན་རིམ་པ་གནང་བའི་རྗེས་སུ། རྒྱ་གར་དབུས་གཞུང་གིས་བཙན་བྱོལ་བོད་མི་རྣམས་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་སྤྱི་ལོ་2014་ཞེས་པ་ཞིག་གཏན་འབེབས་གནང་བའི་འོག་ས་ཐོབ་ལག་འཛིན་མཚོན་པའི་བོད་མི་ཚོར་མཐུན་རྐྱེན་གང་མང་ཞིག་བསྐྲུན་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། ས་ཐོབ་ལག་འཛིན་དང་ས་ཆ་གོང་མ་བཏང་ཡག་གི་གནས་བབ་འདི་སྐོར་ལ་དེ་རིང་འདི་གཅིག་པུ་གཅིག་གི་རེད་མ་གཏོགས། སྲིད་བྱུས་2014་ནང་ལ་ད་ཆ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། ཕྱོགས་མཚུངས་སྦེང་ལོར་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་གསུང་ཡག་ལ་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་སྐབས་གོང་མའི་བཀའ་ཤག་སྤྱི་དང་ལྷག་པར་དུ་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་ཞུ་སྐུལ་གནང་བ་དང་། རྒྱ་གར་དབུས་གཞུང་གིས་བཙན་བྱོལ་བོད་མི་རྣམས་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་གཏན་འབེབས་གནང་བ་གཞིར་བཟུང་གིས། ས་གནས་སུ་ས་ཐོབ་ལག་འཛིན་མཚོན་པའི་བོད་མི་ཚོར་རོགས་སྐྱོར་གྱི་ལས་གཞི་ཁག་ཐོབ་རྒྱུར་འབད་བརྩོན་རིམ་པ་གནང་ཡོད་པ་སོགས་ཀྱི་སྐོར་ཞིབ་ཕྲ་ངོ་སྤྲོད་དང་འབྲེལ་གསུང་ཡག་ལ། ད་ང་ཚོ་རྩ་བའི་ས་ཐོབ་ལག་འཛིན་ཟེར་ཡ་འདི་དབྱིན་ཇིའི་གི་ཚིག་ནང་བྱས་པ་ཡིན་ན། ཁོ་འབྲུ་དོན་བྱས་པ་ཡིན་ན། ཨ་ནི་སོ་སོ་ལ་ཡ་right to tenancy ཨ་ནི་སོ་སོ་ལ་ཡ་དོ་བདག་སོ་སོ་ལ་ཡ་ཨ་ནི་འདེབས་ལས་བྱེད་ཆོག་ཡ་གི་རང་དབང་ཐོབ་ཐང་ལབ་ནས། ཁོ་ཚིག་ཁོ་རང་རང་གི་certificate གི་མིང་དོན་ཁོ་རང་གི་འགྲེལ་བཤད་དེ་འདི་འདྲ་ཅིག་རེད། ས་ཐོབ་ལག་འཛིན་གྱི་ཡིག་ཆ་དེའི་ནང་ས་ཆའི་བདག་པོ་དེ་རྒྱ་གར་ཤིང་ནགས་ལས་ཁུངས་དང་། བོགས་མ་བཏང་ཡུལ་དེ་དབུས་བོད་མིའི་ངལ་སེལ་ཚོགས་པའི་མིང་ཐོ་འོག་ཞིང་པ་དོ་བདག་སོ་སོའི་མིང་འཁོད་ཡོད་ཅིང་། ས་ཐོབ་ལག་འཛིན་ཡོད་པ་དེ་བོད་མི་སོ་ནམ་པ་རྣམས་ལ་རྒྱ་གར་གཞུང་ནས་རྒྱ་གར་ཞིང་པ་རྣམས་ལ་མཐུན་རྐྱེན་གནང་བ་དང་གཅིག་མཚུངས་གནང་གི་ཡོད་པ་རེད་འདུག་དེའི་སྐོར་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་གསུང་ཡག་ལ། ཡ་སང་ཉིན་མངའ་སྡེ་གཞུང་གི་ཞིང་འབུལ་ཐོབ་ཡ་ནས་བྱས་ནས། ད་ག་ནང་བཞིན་གྱི་ཞིང་ཁའི་སོན་དང་འབྲས་བུ་དེ་གའི་ཁྲོམ་རའི་ནང་ལ་ཡ་གཟིགས་ཡ་ནས་བྱས་ནས་ཆ་རྐྱེན་དེ་གའི་དེ་ང་ཚོ་ལོངས་སུ་སྤྱོད་ཆོག་གི་ཡོད་འདུག་ག་ལ། དེ་གའི་དེ་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གི་བཀའ་དྲིན་བླ་མེད་ཅིག་ཡིན་པ་ཅིག་ལ་ཡ་ཞུ་དང་ཞུ། ལྷག་པར་དུ་སྐྱབས། ཡང་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། རྒྱ་གར་དབུས་གཞུང་གི་གོང་གསལ་སྲིད་བྱུས་དེའི་འོག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་ནས་མོན་གྷོ་འདོད་རྒུ་གླིང་དང་ཧུན་སུར་རབ་རྒྱས་གླིང་གཞིས་ཆགས་གཉིས་པོ་སོ་སོ་དང་རྒྱ་གར་གཞུང་གི་བར་ས་ཞིང་བོགས་གཏོང་གི་གན་རྒྱ་ཁྲིམས་མཐུན་གྱི་མཚན་རྟགས་བཀོད་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དེ་ནས་ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ནས་སེམས་འགུལ་ཐེབས་ཏེ། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་ཨ་ནུ་ཤ་ཀ་ཤར་མ་ཡིས་དུད་འགྲོ་སེམས་ཅན་བདག་མེད་ཚོ་གསོ་སྐྱོང་བྱེད་ཡུལ་གྱི་སྡོད་ཁང་ཞིག་རྒྱབ་འཆར་ཡོད་ལུགས་གསུངས་པའི་གནས་ཚུལ་དང་འབྲེལ་བའི་སྐོར་ལ། རིག་འཛིན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཕྱི་ལོ་1959་ལོར་རྒྱ་གར་ནང་བཙན་བྱོལ་དུ་ཆིབས་བསྒྱུར་གནང་དགོས་བྱུང་ནས། ད་ཆ་ལོ་ངོ་བཅུ་ཕྲག་དྲུག་ལ་ཉེ་བའི་དུས་ཚོད་འདིར། ༸གོང་ས་མཆོག་ཕྱིའི་རྒྱལ་ཁབ་ཁག་ལ་མཛད་འཕྲིན་རླབས་ཆེན་བསྐྱངས་གནང་མཛད་དེ། མི་མང་ས་ཡ་མང་པོར་སེམས་འགུལ་ཐེབས་པ་དང་། མི་ཚེའི་འཚོ་བ་སྐྱེལ་སྟངས་དང་བསམ་བློའི་འཁྱེར་སོར་འགྱུར་འགྲོས་ཆེན་པོ་ཕྱིན་པའི་ལོ་རྒྱུས་ནི་གྲངས་ལས་འདས་པ་ཞིག་ཡོད་རེད། དེ་ནི་ནང་པའི་ལྟ་གྲུབ་དང་ཆོས་ཕྱོགས་རྐྱང་པའི་ཐོག་ནས་མ་ཡིན་པར། ཚན་རིག་པ་དང་ལྟ་གྲུབ་འདྲ་མིན་གྱི་མཁས་པ། ད་ག་ནང་བཞིན་སྙན་གྲགས་ཅན་གྱི་ཨ་མི་རི་ཀ་དང་དབྱིན་ཇིའི་གནས་ཚང་རྒྱ་གར་འཕགས་པའི་ཡུལ་བཅས་ཀྱི་གློག་བརྙན་འཁྲབ་མཁན་དང་སྒྱུ་རྩལ་བ་མང་པོར་ཡང་སྐུལ་མ་ཐེབས་པའི་རིགས་བྱུང་ཡོད་རེད། དེའི་ཁྲོད་ནས་རྒྱ་གར་གྱི་གློག་བརྙན་འཁྲབ་མཁན་དེང་སང་སྙན་གྲགས་ཆེ་ཤོས་གྲས་ཨ་ནུ་ཤ་ཀ་ཤར་མ་ཡང་ཡིན་པ་རེད། གོང་དུ་ཞུས་པའི་ཨ་ནུ་ཤ་ཀ་ཤར་མ་ཕྱི་ལོ་1988ཕྱི་ཟླ་5པའི་ཚེས་1ཉིན་འཁྲུངས་ཏེ། ཁ་སང་ཁོང་དགུང་གྲངས་30ར་ཕེབས་པའི་སྐྱེས་སྐར་དུས་ཆེན་སྲུང་བརྩི་ཞུ་བ་དང་ཆབས་ཅིག་ཁོང་རང་ཉིད་ཀྱི་སྐྱེས་སྐར་ཉིན་དུད་འགྲོ་བདག་མེད་ཚོའི་ཆེད་མུམ་བྷའི་གྲོང་ཁྱེར་ཕྱིར་སྡོད་ཁང་ཞིག་བརྒྱབ་རྒྱུའི་ཐག་གཅོད་གནང་བ་ཡིན་ཞེས་སྤྱི་ཚོགས་དྲ་ལམ་བརྒྱུད་ནས་གསུངས་ཡོད་པ་ལྟར། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་མང་པོའི་ནང་ཁ་ས་བཀོད་དོན་བྱུང་འདུག་སྤྱིར་བཏང་ཁོང་རང་ཉིད་དུད་འགྲོར་དགའ་མོས་ཧ་ཅང་ཆེན་པོ་ཡོད་མཁན་ཞིག་ཡིན་པ་དང་། ཁོང་ནས་དུད་འགྲོ་སེམས་ཅན་ལ་བདག་སྐྱོང་བྱེད་རྒྱུ་གལ་ཆེན་པོ་ཡིན་ལུགས་རྒྱ་གར་གྱི་བརྙན་འཕྲིན་ལས་ཁང་ཞིག་ནས་དྲིས་པའི་ཁར་འདི་ལྟར་གསུངས་འདུག། Animals, on the other hand, are voiceless. They cannot even speak for themselves. They can't even do anything for themselves. And I feel like if you cannot have compassion and you cannot have, you know, basically just deep compassion. དུད་འགྲོ་སེམས་ཅན་དེ་དག་སོ་སོའི་ཐོབ་ཐང་དང་དཀའ་ངལ་ཡོད་པ་རྣམས་ཁ་ནས་ཤོད་རྒྱུའི་ནུས་པ་མེད་དུས། ང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་ཁོང་ཚོར་བྱམས་པ་དང་བརྩེ་བའི་བློ་སྐྱེ་དགོས་ཀྱི་རེད། དེ་ནི་དངོས་ཡོད་ཀྱི་བྱམས་བརྩེ་ཟེར་གྱི་རེད་ཅེས། གང་ལྟར་ང་ཚོ་མི་ཡིན་པའི་ཆ་ནས་སོ་སོའི་ཐོབ་ཐང་རྩོད་པ་ནང་བཞིན་དུད་འགྲོ་ཚོ་ཡང་ལྟ་སྟངས་གཅིག་མཚུངས་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། རྩ་བའི་ཁོང་རང་ཉིད་རྒྱུན་ལྡན་ནས་དུད་འགྲོའི་རིགས་ཀྱི་སྲུང་སྐྱོབ་དང་གཅེས་འཛིན་བྱེད་དགོས་པའི་སྐོར་གསུང་མཁན་ཞིག་ཡིན་ནའང་། ད་རེས་འདི་ལྟ་བུའི་དུད་འགྲོ་བདག་མེད་ཚོར་སྡོད་ཁང་དང་ཁོང་ཚོའི་འཚོ་གནས་ཐོག་མཐུན་འགྱུར་སྦྱོར་སྤྲོད་བྱེད་རྒྱུའི་སེམས་འགུལ་ཐེབས་སྟངས་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་ཞིག་ནས་བློ་སྐྱེད་བྱུང་ཞེས་བཀོད་འདུག་དེ་ཡང་ཁོང་གིས་༸གོང་ས་ཏཱ་ལའི་བླ་མ་མཆོག་གིས་འགྲོ་བ་མིའི་སྐད་ཆ་ཤོད་ཐུབ་མཁན་ཚོར་རང་གི་མི་ཚེ་གཅེས་པོ་དང་གལ་ཆེན་པོ་ཡིན་པ་བརྩི་གི་ཡོད་པ་ནང་བཞིན། སྐད་ཆ་ཤོད་མི་ཐུབ་མཁན་གྱི་དུད་འགྲོ་ཚོ་ཡང་བདེ་བ་འདོད་ཀྱི་ཡོད་ལ། ཁོང་ཚོར་ཡང་བདེ་བ་དང་སྡུག་བསྔལ་གྱི་ཚོར་བ་ཡོད་རེད་ཅེས་གསུངས་པའི་བཀའ་མོལ་དེས་གུས་མོའི་སེམས་ནང་བག་ཆགས་ཤུགས་ཆེན་པོ་ཞིག་ཐེབས་ནས། དུད་འགྲོ་སེམས་ཅན་ཚོར་ངེས་པར་དུ་ཕན་ཐོགས་ཡོད་པའི་ལས་འགུལ་ཞིག་སྤེལ་དགོས་ཀྱི་འདུག་བསམ་པའི་ཚོར་བ་རྒྱུན་རིང་ནས་ཤུགས་ཆེན་པོ་བྱུང་སོང་། དེ་འདྲ་ཡིན་དུས་ད་རེས་ངའི་སྐྱེས་སྐར་ཉིན་མོར་གཞན་ཕན་གྱི་ལས་དོན་ཕྲན་བུ་ཞིག་སྤེལ་ཐུབ་ན་བསམ་པའི་འདུན་པའི་ཐོག་ནས་ལས་གཞི་འདི་འགོ་བཙུགས་ཀྱི་ཡོད་པ་དེས། ང་ཚོ་འགྲོ་བ་མིའི་རིགས་དང་འདྲ་མཉམ་གྱི་ཐོག་དུད་འགྲོ་སེམས་ཅན་ཚོ་ཡང་འཚོ་གནས་ཐུབ་རྒྱུའི་རེ་བ་ཡོད་ཅེས་བཀོད་འདུག་ད་ལྟ་གོང་དུ་གློག་བརྙན་འཁྲབ་སྟོན་པ་ཨ་ནུ་ཤ་ཀ་ཤར་མས་གསུངས་པའི་གནད་དོན་དེའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡང་སེ་བཀའ་སློབ་ཕེབས་ཀྱི་ཡོད་རེད་ལ། དུད་འགྲོའི་གཅེས་སྐྱོང་གི་གནད་དོན་སྐོར་ལོ་ཤས་གོང་ཕྱི་རྒྱལ་བའི་ཚོགས་ཁག་ཅིག་ནས་བཀའ་འདྲི་ཞུས་པར་དམིགས་བསལ་འདི་ལྟར་བཀའ་གནང་འདུག། I think basically we human beings forgot their right. As a Buddhist practitioner, all lives, all different sentient beings, basically same sentient being. They also have feeling, experience. Therefore, they also have same right to live peacefully. ང་ཚོས་དུད་འགྲོའི་ཐོབ་ཐང་སྐོར་བསམ་བློ་ཞེ་དྲག་གཏོང་གི་ཡོད་མ་རེད། ཡིན་ནའང་དུད་འགྲོ་སེམས་ཅན་ཚོ་ཡང་ང་རང་ཚོ་ནང་བཞིན་བདེ་བ་དང་སྡུག་བསྔལ་གྱི་ཚོར་བ་ཡོད་རེད། ཁོང་ཚོ་ཡང་བདེ་སྐྱིད་ཀྱི་ངང་སྡོད་འདོད་ཡོད་རེད། ང་ཚོ་ནང་པའི་ཆོས་ནས་གསུངས་ན་དུད་འགྲོ་སེམས་ཅན་གྱིས་གཙོས་འགྲོ་བ་རིགས་དྲུག་ཚང་མ་གཅིག་མཚུངས་ངོས་འཛིན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་རེད་ཅེས་བཀའ་གནང་སྟེ། དུད་འགྲོ་ཚོ་ཡང་བྱམས་པ་དང་བརྩེ་བའི་སྒོ་ནས་གཅེས་སྐྱོང་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་ལུགས་བཀའ་སྩལ་མྱོང་ཡོད་རེད། དེ་སྔ་ཕྱི་ལོ་2006ལོར་ཨ་མ་ར་ཝ་ཏིའི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་གནང་བའི་སྐབས་སུ། བོད་ནང་སྟག་གཟིག་གིས་གཙོས་སེམས་ཅན་གྱི་པགས་པ་བེད་སྤྱོད་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པར་ཐུགས་ཕམ་དང་བཅས་དེ་དག་མཚམས་འཇོག་དགོས་པའི་བཀའ་སློབ་ཕེབས་མ་ཐག་བོད་ས་ཁྱོན་ཡོངས་སུ་པགས་རིགས་མེར་སྲེག་བཏང་བ་དང་། མ་འོངས་པར་སྲམ་པགས་རིགས་གྱོན་གོས་དང་རྒྱན་ཆའི་རིགས་བེད་སྤྱོད་མི་བྱེད་རྒྱུའི་དམ་བཅའ་བཞག་པ་སོགས་ཤུགས་རྐྱེན་ཧ་ཅང་ཆེན་པོ་ཐེབས་ཡོད་པ་བཅས། བོད་མི་ཙམ་མ་ཡིན་པར་ཕྱི་རྒྱལ་མི་རིགས་ཚོས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ནས་ཚོར་སྣང་དང་བཅས་སེམས་འགུལ་ཐེབས་ཏེ། མི་ཚེའི་ནང་གཞན་ལ་ཕན་སེམས་ཀྱི་ལས་དོན་གཉེར་མཁན་ཇེ་མང་དུ་འགྲོ་གི་ཡོད་པ་རེད། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་ང་ཚོའི་དམིགས་བསལ་ཆེད་སྒྲིག་ལེ་ཚན་ནང་ལ་བོད་དང་རྒྱ་ནག་ནང་དུ་གསར་འགོད་རང་དབང་ལ་དམ་དྲག་བྱས་པ་དང་། ལྷག་པར་དུ་དྲ་རྒྱའི་རང་དབང་ལ་བརྡལ་བཤིག་བཏང་བར་ཨ་རིའི་གཞུང་དང་རང་དབང་ཁང་པ་བཅས་ཀྱིས་སྐྱོན་འཛུགས་གནང་ཡོད་པའི་སྐོར་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་བསྡུས་གནང་བ་ཞིག་གསན་རོགས་གནང་། རིང་མིན་ཕྱི་ཟླ་5པའི་ཚེས་3ཉིན་མོ་འདི་ནི་1993ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་ཐེངས་25པ་དེ་ཆགས་ནས། དུས་ཚིགས་ཀྱི་ཆ་ནས་གནད་འགག་ཅན་དུ་གྱུར་ཡོད་པ་དང་། དུས་སྐབས་དེ་དང་བསྟུན་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་ཡོ་གུ་ཏེ་རེས་མཆོག་གིས་འཛམ་གླིང་རྒྱལ་ཁབ་ཀྱི་གཞུང་ཁག་ལ་གསར་འགོད་རང་དབང་དོ་ནན་དུ་བཏང་ནས་བདེན་པ་ལ་རྒྱབ་སྐྱོར་དང་གསར་འགོད་པ་སྲུང་སྐྱོབ་དགོས་པའི་འབོད་སྐུལ་ཞུས་ཤིང་། འདི་ལོའི་སྲུང་བརྩིའི་དམིགས་ས་ནི་ གཞུང་འཛིན་པའི་དབང་ཆ་ལ་སྟངས་འཛིན་ཞེས་བཀོད་ཡོད་པ་ཡིན་ན་ཡང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་དང་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས། རང་དབང་ཁང་པ་བཅས་སོགས་ནས་རྒྱ་ནག་གཞུང་གི་ལྟ་སྤྱོད་ཐད་ལ། ཉེ་བའི་ལོ་དུས་ཀྱི་ནང་ལ་དྲ་རྒྱའི་ཐོག་དམ་དྲག་ཤུགས་ཆེ་རུ་བཏང་ཡོད་པའི་སྐོར་གཅིག་གྱུར་གྱིས་སྐྱོན་བརྗོད་གནང་སོང་། དེ་ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ཚན་པའི་སློབ་སྟོན་པ་བགྲེས་པ་མའི་ཀལ་ཁོ་ཚེག་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་བཅར་འདྲི་དང་ལེན་གནང་སྟེ་གསུངས་པའི་སྐབས། There's no good explanation for why people would གཏམ་བརྗོད་རང་དབང་གི་ཁེ་དབང་བེད་སྤྱོད་བྱེད་མཁན་ལ་ཉེས་ཆད་གཏང་རྒྱུ་དེ་ལ་རྒྱུ་མཚན་ཡང་དག་པ་ཅིག་མེད་ལ། རྒྱ་ནག་གཞུང་གི་བྱ་སྤྱོད་འདི་ཚོ་སྟབས་མི་བདེ་བ་བཟོ་བ་ཞིག་ཆགས་ཀྱི་ཡོད་རེད་གསུངས་སོང་། Again, a very disturbing trend on the part of the Chinese government. ཡང་བོད་ནང་ནས་ཕྱི་ལོ་2017་ཕྱི་ཟླ་12་ཀྱི་ཚེས་27་ཉིན་ཨ་མི་རི་ཀའི་ནང་དུ་འབྱོར་བའི་བོད་ནང་དུ་གློག་བརྙན་བཟོས་ཏེ་ཁ་བྲལ་རིང་ལུགས་པ་ཟེར་བའི་ཉེས་མིང་འོག་ལོ་6་གི་བཙོན་འཇུག་ཕོག་མྱོང་ཡོད་པའི་དོན་གྲུབ་དབང་ཆེན་ལགས་ཀྱིས་གསུངས་ན། གཏམ་བརྗོད་རང་དབང་ལ་ཆ་བཞག་ན་རྒྱ་ནག་ལས་བོད་ནང་དུ་སྡུག་པ་དང་ཚབས་ཆེ་བ་ཡོད་སྐོར་གསུངས་སོང་། རྒྱ་ནག་ཡིན་ན་ཁོ་དེ་ད་ལྟ་ཡིན་ན་ངོ་རྒོལ་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ད་བོད་ནང་ལ་དེ་འདྲ་གི་སྐད་འབོད་བྱས་ཏེ་རྩ་ནས་བྱེད་ཆོག་གི་ཡོད་མ་རེད། ད་དེ་འདྲ་གི་སྐད་འབོད་ཅིག་བྱས་པ་ཡིན་ན་ལན་སང་ད་ཁ་བྲལ་གི་ཉིན་མོ་དེ་དག་ནས་བཙོན་འཇུག་བྱེད་དགོས་ཡོད་རེད། ལོ་རྟགས་ཅན། ཡང་ཨ་མི་རི་ཀའི་ནང་དུ་རྟེན་གཞི་བྱས་པའི་རང་དབང་ཁང་པའི་ཉམས་ཞིབ་པ་བགྲེས་པ་ས་ར་ཁུག་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྟེ་གསུངས་པའི་སྐབས། I think one of the big changes over the past year, year and a half has really been འདས་པའི་ལོ་གཅིག་དང་ཕྱེད་ཀ་ཡས་མས་སུ་འགྱུར་བ་ཆེན་པོ་སོང་བ་འདི་ལྟ་ཞིབ་དང་འཇུ་བཟུང་བྱེད་རྒྱུ་དེ་ཆགས་ཡོད། དེ་ནི་བོད་ནང་དུ་ཡང་གཅིག་གྱུར་རེད། སྤྱིར་འདི་ཚོ་རྒྱ་ནག་ནང་དུ་དཀའ་ངལ་ཆགས་ཡོད་རེད་དེ། བོད་ནང་ལ་ཡང་འབྲེལ་བ་ཆགས་ཀྱི་ཡོད། མི་མང་པོ་ཞིག་ཝི་ཆེད་བརྒྱུད་ནས་སྐད་ཆ་བཤད་པ་ལ་བརྟེན་ནས་འཇུ་བཟུང་ཉེས་ཆད་འགེལ་བ་དང་ཁྲིམས་ཆད་བཏང་བ་སོགས་བྱུང་ཡོད། དེ་ལས་དངངས་འཚབ་ཆེ་བ་བྱེད་ཡ་གཅིག་ལ་ཝི་ཆེད་སྐད་འཕྲིན་གྱི་རུ་ཁག་ནང་ལ་མི་མང་པོ་ཞིག་ལ་དཀའ་ངལ་ཆགས་གཞི་དང་། དེའི་ནང་དོན་ལ་རྒྱ་ནག་གཞུང་ལ་སྐྱོན་བརྗོད་གནས་ཚུལ་ཐེབས་པ་དེ་དག་དོགས་ཟོན་དམ་དྲག་གི་རྒྱུ་ལ་གྱུར་ཡོད་རེད། Certain potentially, quote, offensive content that the Chinese government might not want circulated back to the government. It's on ཡང་དོན་གྲུབ་དབང་ཆེན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ཁོང་གིས་བོད་ནང་དུ་དངོས་མྱོང་གི་ལོ་རྒྱུས་ཁག་འགྲེལ་བརྗོད་གནང་བའི་སྐབས་སུ། ད་རྒྱ་ནག་ཡིན་ན་དེ་ཚོ་ང་ཚོ་བོད་ཀྱི་ནང་གི་ད་ཅིག་ཕྱི་ལོགས་ཀྱི་གསར་འགྱུར་དེ་འདྲ་མང་པོ་ལྟ་ཐུབ་ཀྱི་ཡོད་རེད། ད་བོད་ནང་ན་ཡིན་ན་དེ་རྩ་བ་ནས་ལྟ་ཐུབ་ཀྱི་ཡོད་མ་རེད། ག་ཚོད་དེ་བཀག་ཡོད་རེད། གལ་སྲིད་བལྟས་པ་ཡིན་ན་ཁོ་རང་ཚོ་གི་ཧ་གོ་གི་ཡོད་རེད། ཧ་གོ་དུས་ཙམ་པ་མི་དེ་འདི་ཐོག་བྲིས་པ་འདྲ་བོ། མི་གི་ཁ་པར་ཕར་ཁྱེར་སོང་། ཁོ་རང་ཚོ་ངོ་ཤེས་བྱས་ནས་ཁ་ཤས་ཀྱི་ཁ་པར་དེ་ཚོ་ཕར་ཁྱེར་ནས་ཟླ་བ་1་ལ་མ་སྤྲད་པ། ཉི་མ་20་མ་སྤྲད་པ་དེ་འདྲ་མང་པོ་ཡོད་རེད། ཡང་རྒྱ་གར་ནས་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་སྐུ་ཞབས་བློ་བཟང་ཡེ་ཤེས་ལགས་ཀྱིས་གསུངས་ན། ཉེ་བའི་ལོ་ཤས་ནང་སྤྱི་དང་ཡང་སྒོས་སུ་ཕྱི་ལོ་2017་ལོར་དྲ་རྒྱའི་ཐོག་ལ་ལྟ་ཞིབ་བྱེད་པའི་བཅའ་ཁྲིམས་གཏན་འབེབས་རྗེས་སུ་བོད་ནང་གི་གནས་ཚུལ་ཕྱིར་ཐོན་པ་ཁག་པོ་ཆགས་ཡོད་རེད་གསུང་གི་འདུག་དེ་ཡང་ཁོང་གིས་འགྲེལ་བརྗོད་གནང་བའི་སྐབས། སྔར་ཕྱི་ལོ་2008་ཡས་མས་སུ་རང་ལུས་མེར་སྲེག་གི་གནད་དོན་བྱུང་བའི་སྐབས་ལ་ཉིན་གཅིག་གི་ནང་ཚུད་ལ་ལོ་རྒྱུས་དང་བཅས་པ་གནས་ཚུལ་ཆ་ཚང་རག་གི་ཡོད་ཀྱང་། ད་ལྟའི་གནས་སྟངས་ག་འདྲ་རེད་ཞུས་ན། ད་མཚམས་མཚམས་ལ་རང་ལུས་མེར་སྲེག་བཏང་ནས་མི་དེ་གི་གནས་ཚུལ་ཞིབ་ཕྲ་ཅིག་ཟླ་བ་ཁ་ཤས་ཀྱི་གཞུག་གུ་ཡང་ཁྱོན་ནས་གོ་མ་ཐུབ་པ། ཡང་མི་རེ་ཟུང་གི་གནས་ཚུལ་རྩ་བ་ཉིད་ནས་གོ་མ་ཐུབ་པ་དེ་འདྲ་ཡིན་དགོས་འདུག་དེ་བཞིན་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། བོད་ནང་གི་གནས་ཚུལ་སྔ་ལོ་ཕྱི་ལ་སྤྲད་པའི་ཉེས་མིང་འོག་སོག་ཚང་དགོན་པ་ནས་སྐུ་ཞབས་དགེ་འདུན་གྲགས་པ་དང་བློ་བཟང་ཤེས་རབ་གཉིས་ལ་ལོ་4་དང་5་ཡི་དུས་བཀག་བཙོན་འཇུག་བཟོས་ཡོད་ཅིང་། སྐད་འཕྲིན་བརྒྱུད་ནས་རྩོམ་བྲིས་སྤེལ་བྱས་པར་བསྙད་དེ། འཇམ་དབྱངས་བློ་གྲོས་ལ་ལོ་3་གྱི་ཁྲིམས་ཆད་བཀལ་བ་སོགས་བྱུང་ཡོད་པ་རེད། དཔྱད་ཞིབ་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་། Dominican Republic ཡུལ་གྱིས་ཐའེ་ཝན་དང་གཞུང་འབྲེལ་མཚམས་འཇོག་གིས་རྒྱ་ནག་དང་འབྲེལ་ལམ་གསར་འཛུགས་བྱས་ཡོད་པར། ཐའེ་ཝན་གཞུང་གིས་བློ་ཕམ་དང་སྦྲགས། རྒྱ་ནག་གིས་ཐའེ་ཝན་གྱི་ཕྱི་འབྲེལ་ལས་དོན་ཐོག་འགོག་རྐྱེན་དང་རྡུང་རྡེག་གི་བྱ་སྤྱོད་དེ་རིགས་ལ་ཁོང་ཁྲོ་ཆེན་པོས་ཁ་རྡུང་བཏང་ཡོད་པའི་སྐོར་ལ་འཆི་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། Dominican Republic རྒྱལ་ཁབ་དང་རྒྱ་ནག་དབར་གཞུང་འབྲེལ་འབྲེལ་ལམ་གསར་འཛུགས་ཀྱིས་ཐའེ་ཝན་དང་འབྲེལ་ལམ་མཚམས་འཇོག་བྱ་རྒྱུ་ཁ་སང་གཟའ་མིག་དམར་ཉིན་ཕྱིར་བསྒྲགས་བྱས་ཡོད་པ་རེད། Dominican Republic ཡུལ་གྲུ་དང་ཐའེ་ཝན་དབར་འདས་པའི་ལོ་ངོ་70་ལྷག་ཙམ་རིང་གཞུང་འབྲེལ་འབྲེལ་ལམ་ཡོད་པ་དང་། ད་རེས་ཐའེ་ཝན་དང་འབྲེལ་ལམ་མཚམས་འཇོག་གིས་རྒྱ་ནག་དང་གཞུང་འབྲེལ་འབྲེལ་ལམ་གསར་འཛུགས་བྱས་དེ་ནི། ཉེ་བའི་ཆར་རྒྱ་ནག་གཞུང་གིས་ཐའེ་ཝན་གྱི་རྒྱལ་སྤྱིའི་ནང་གི་འབྲེལ་ལམ་ལ་བཀག་སྡོམ་གྱི་འཆར་གཞིའི་གྲས་ཤིག་ཡིན་པ་དང་། དེའི་ཐད་ཐའེ་ཝན་ཕྱི་འབྲེལ་ལས་ཁང་གིས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ནས། འབྲེལ་ཡོད་གནས་ཚུལ་ཐད་ཐའེ་ཝན་ཕྱོགས་ཀྱི་ལངས་ཕྱོགས་གསལ་སྟོན་གནང་ཡོད་ཅིང་། གསར་འགོད་ལྷན་ཚོགས་ཐོག་ཐའེ་ཝན་གྱི་ཕྱི་འབྲེལ་བློན་ཆེན་ཝུའུ་ཀྲའོ་ཤེ་གིས། Dominican Republic ཡུལ་གྱིས་ཐའེ་ཝན་དང་གཞུང་འབྲེལ་འབྲེལ་ལམ་མཚམས་འཇོག་བྱས་པ་དེར་བློ་ཕམ་ཡོད་པ་གསལ་སྟོན་གནང་ཡོད་པ་མ་ཟད། རྒྱ་ནག་མི་སེར་རྒྱལ་ཁབ་ཀྱི་ཆེ་མཐོང་ལ་སྲུང་སྐྱོབ་ཀྱི་ཆེད། ད་ནས་བཟུང་ཐའེ་ཝན་གཞུང་གིས་Dominican Republic ཡུལ་གྲུ་དང་འབྲེལ་ལམ་མཚམས་འཇོག་བྱ་རྒྱུ་གསུངས་པ་དང་འབྲེལ། རྒྱ་ནག་གཞུང་གིས་Dominican Republic ཡུལ་གྲུ་ལ་ཨ་སྒོར་ཐེར་འབུམ་3་ལྷག་ཙམ་གྱི་མ་རྩ་འཛུགས་འཇོག་དང་རོགས་དངུལ་སྤྲོད་རྒྱུ་ཁས་ལེན་བྱས་པའི་འོག་ཐའེ་ཝན་དང་འབྲེལ་ལམ་མཚམས་འཇོག་བྱས་ལུགས་འགྲེལ་བརྗོད་གནང་ཡོད་ཅིང་། 外交部正告中国当局，其动辄以巨额金援等金钱外交之手段挖我邦交国之举措，以及其他打击台湾 རྒྱ་ནག་གཞུང་གིས་དཔལ་འབྱོར་ཕོན་ཆེ་བཏང་ནས་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་ཡོད་པའི་ཡུལ་གྲུ་ཚོར་འབྲེལ་ལམ་མཚམས་འཇོག་བྱ་བཅུག་ཡས་དང་། དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ནང་ཐེ་ཝན་མཉམ་ཞུགས་བྱ་རྒྱུར་འགོག་ཐབས་ཀྱི་བྱ་སྤྱོད་དེ་རིགས་ལ་ཐེ་ཝན་ངོས་ནས་ཁ་རྡུང་ཤུགས་ཆེ་གཏོང་རྒྱུའི་ཁར། རྒྱ་ནག་གཞུང་གིས་ཕྱི་འབྲེལ་ཐད་ཐེ་ཝན་ལ་གནོན་ཤུགས་འགོག་རྐྱེན་བཟོ་ཐབས་ཀྱི་བྱ་སྤྱོད་དེ་རིགས་ཀྱིས་མཚོ་ཁུག་ཕན་ཚུན་བར་གྱི་འབྲེལ་ལམ་དེ་བས་རྒྱང་ཐག་རིང་དུ་འགྲོ་རྒྱུ་མ་ཟད། ཕྱོགས་གཉིས་བར་ཕན་ཚུན་ཡིད་ཆེས་ཀྱི་རྨང་གཞི་མེད་པར་གྱུར་ནས། ཐེ་ཝན་མི་དམངས་ཀྱི་བརྩེ་སེམས་ལ་གནོད་སྐྱོན་ཚབས་ཆེ་ཕོག་རྒྱུ་ཡིན་ཞིང་། ཡིན་ན་ཡང་རྒྱ་ནག་མི་སེར་རྒྱལ་ཁབ་བམ་ཐེ་ཝན་གྱིས་རྒྱ་ནག་གཞུང་གི་འགོག་རྐྱེན་རྡུང་རྡེག་གི་བྱ་སྤྱོད་འོག་མགོ་བོ་ནམ་ཡང་སྒུར་རྒྱུ་མེད་ལུགས་དང་། ཐེ་ཝན་གཞུང་གིས་རྒྱལ་སྤྱིའི་ནང་ཡོད་པའི་ཐེ་ཝན་དང་འབྲེལ་ལམ་བཟང་པོ་ཡོད་པའི་ཡུལ་གྲུ་ཚོ་དང་མཉམ་འབྲེལ་གྱིས། རྒྱལ་སྤྱིའི་ནང་ཐེ་ཝན་གྱི་གནས་བབ་མུ་མཐུད་ནས་འབད་བརྩོན་བྱ་རྒྱུ་ཡིན་ལུགས་གསུངས་འདུག། ཐེ་ཝན་དང་རྒྱ་ནག་དབར་གྱི་འབྲེལ་ལམ་དེ་བཞིན་2016ལོར་ཐེ་ཝན་གྱི་སྲིད་དབང་དམངས་གཙོ་ཡར་ཐོན་ཚོགས་པའི་དབུ་ཁྲིད་ལྕམ་ཚའེ་དབྱིན་ཝེན་གྱིས་འཛིན་པའི་རྗེས་ཇེ་སྡུག་ཏུ་ཕྱིན་ཡོད་པ་དང་འབྲེལ། རྒྱ་ནག་གཞུང་གིས་རྒྱ་ནག་གཅིག་ཟེར་བའི་92ཀྱི་གྲོས་མཐུན་དེ་ཐེ་ཝན་གྱི་ད་ལྟའི་གཞུང་འཛིན་ཚོགས་པས་ཁས་ལེན་བྱ་ཐབས་སུ། ཐེ་ཝན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལས་དོན་ཁག་ནང་ལ་མཉམ་ཞུགས་བྱ་རྒྱུར་འགོག་རྐྱེན་བཟོ་གི་ཡོད་པ་མ་ཟད། ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་ཡོད་པའི་ཡུལ་གྲུ་ཚོར་དཔལ་འབྱོར་མ་དངུལ་དང་འཛུགས་སྐྲུན་རོགས་རམ་སོགས་བྱ་རྒྱུ་ཁས་ལེན་གྱིས། ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་མཚམས་འཇོག་བྱེད་བཅུག་སྟེ། ཐེ་ཝན་གྱི་ཕྱི་འབྲེལ་ལས་དོན་ཐོག་རྡུང་རྡེག་གཏོང་རྒྱུའི་ཐབས་ལམ་འཛིན་བཞིན་ཡོད་པ་རེད། ཌོ་མི་ནི་ཀན་རི་ཕབ་ལིག་དང་རྒྱ་ནག་དབར་གཞུང་འབྲེལ་འབྲེལ་ལམ་གསར་འཛུགས་བྱ་རྒྱུ་ཕྱིར་བསྒྲགས་བྱས་མ་ཐག་རྒྱ་ནག་གི་སྲིད་བློན་གཞོན་པ་ཝང་ཆི་ཧྲན་གྱིས་ཡུལ་དེའི་ཕྱི་འབྲེལ་བློན་ཆེན་མེ་ཀལ་ཝར་ཀེས་དང་ཐུག་འཕྲད་གནང་ཡོད་པ་དང་། དེའི་སྐབས་ཝང་ཆི་ཧྲན་གྱིས་ཌོ་མི་ནི་ཀན་རི་ཕབ་ལིག་ཡུལ་གྱིས་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་མཚམས་འཇོག་གི་ཐག་གཅོད་དེ་ནི་དུས་སྐབས་དང་མཐུན་པ་ཞིག་ཡིན་པའི་ཁར། ཡུལ་དེ་དང་རྒྱ་ནག་དབར་གྱི་གཞི་རྩ་དང་རྒྱང་རིང་གི་ཁེ་ཕན་དང་མཐུན་པ་ཞིག་ཡིན་ལུགས་བརྗོད་ཡོད་འདུག། ཌོ་མི་ནི་ཀན་རི་ཕབ་ལིག་ཡུལ་གྱིས་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་མཚམས་འཇོག་བྱས་པའི་གནད་དོན་ཐོག་ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་དབྱིན་ཝེན་གྱིས་བྱ་སྤྱོད་དེ་རིགས་ཀྱིས་ཐེ་ཝན་མི་མང་ལ་བློ་ཕམ་ཆེན་པོ་བྱུང་ཡོད་པའི་སྐོར་གསུངས་ན། 不论是军机、军舰的绕行，或者是外交上 དམག་གི་གནམ་གྲུ་དང་དམག་གྲུས་ཐེ་ཝན་མཚོ་གླིང་དུ་སྐོར་སྐྱོད་བྱེད་ཡས་དང་། དེ་བཞིན་ཕྱི་འབྲེལ་ལས་དོན་ཐོག་ནས་ཐེ་ཝན་ལ་རྡུང་རྡེག་གཏོང་ཡས་ཀྱི་བྱ་སྤྱོད་དེ་རིགས་ཀྱིས་མཚོ་ཁུག་ཕན་ཚུན་གྱི་འབྲེལ་ལམ་ལ་ཉེན་འཇོག་དང་གཏོར་བཤིག་གི་བྱ་སྤྱོད་ཞིག་ཡིན་པ་གསལ་པོ་ཡིན་ཞིང་། བྱ་སྤྱོད་དེ་རིགས་ཀྱིས་ཐེ་ཝན་གྱི་ཕྱི་འབྲེལ་གནས་བབ་ལ་དཀའ་ངལ་གདོང་ལེན་བྱེད་དགོས་ཡས་ཤིག་བཟོས་ཡོད་ཀྱང་། སྲིད་གཞུང་གིས་ཐེ་ཝན་གྱི་བདག་དབང་དང་མི་མང་གི་ཆེ་མཐོང་བློས་བཏང་ནས་གཞན་དབང་ལ་བསྟུན་མཁས་རྩ་བ་ནས་བྱ་རྒྱུ་མིན་ཞེས་གསུངས་ཡོད་འདུག། 但是政府不会以牺牲主权、牺牲人民尊严的方式去委曲求全。 ད་ལྟའི་ཆར་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་ཡོད་པའི་རྒྱལ་ཁབ་ཝེ་ཊི་ཀན་ཡེ་ཤུའི་གནམ་བདག་ཆོས་ལུགས་བསྟི་གནས་ཚུད་པའི་རྒྱལ་ཁབ་19ལས་ལྷག་མེད་པ་དང་། ཡུལ་གྲུ་དེ་དག་མང་ཆེ་བ་དབུས་ཨ་མི་རི་ཀ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་གླིང་ཕྲན་ཡུལ་གྲུ་དབུལ་པོ་ཚོ་ཡིན་ཞིང་། 2016ལོའི་ཕྱི་ཟླ་12པའི་ནང་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་ཡོད་པའི་དབུས་ཨ་ཧྥེ་རི་ཁའི་གླིང་ཕྲན་ཡུལ་གྲུ་སོ་ཐོམ་དང་ཕི་རི་སི་པོ་གཉིས་ཀྱིས་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་མཚམས་འཇོག་བྱས་ནས། རྒྱ་ནག་དང་འབྲེལ་ལམ་གསར་འཛུགས་བྱས་པའི་རྗེས། ན་ནིང་པ་ན་མ་ཡུལ་གྱིས་ཀྱང་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་མཚམས་འཇོག་གིས་རྒྱ་ནག་དང་འབྲེལ་ལམ་གསར་འཛུགས་བྱས་ཡོད་ཅིང་། འདས་པའི་ཟླ་བ་ཁ་ཤས་ནང་ཐེ་ཝན་དང་གཞུང་འབྲེལ་འབྲེལ་ལམ་ཡོད་པའི་ཡུ་རོབ་ཡུལ་གྲུ་གཅིག་པུ་ཝེ་ཊི་ཀན་ཡེ་ཤུའི་གནམ་བདག་ཆོས་ལུགས་བསྟི་གནས་ཀྱིས་ཀྱང་རྒྱ་ནག་དང་འབྲེལ་ལམ་བྱེད་མུས་ཡིན་པའི་སྐོར་གནས་ཚུལ་ཁག་ནང་ཐོན་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ད་རིང་གི་ལས་རིམ་གོ་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཁོ་རི་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་བསྟན་འཛིན་ནོར་བུ་ལགས་དང་ཕྲན་ངག་དབང་ཆེན་པོ་གཉིས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་མུ་མཐུད་ནས་གསན་རོགས་གནང་། གཤམ་ལ་ང་ཚོའི་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་ངོ་སྤྲོད་ལེ་ཚན་ནང་། རྒྱ་གར་བྱང་ཤར་རྡོ་རྗེ་གླིང་གི་ནང་ལོ་ཉེ་ལམ་བོད་ཀྱི་ཡིག་གཟུགས་སྒྱུ་རྩལ་གྱི་དུས་སྟོན་ཞིག་གོ་སྒྲིག་གནང་ཡོད་པར། དུས་སྟོན་འདི་སྤྱི་ཟླ་4པའི་ཟླ་མཇུག་སུ་གོ་སྒྲིག་གནང་བའི་དགོས་པ་རྒྱུ་མཚན་ཇི་ཡིན་སྐོར་ལ། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་སུ་བཅར་འདྲི་ཞུས་པ་ཞིག་ངག་དབང་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2018ལོའི་ཕྱི་ཟླ་4པའི་ཚེས་27ནས་30བར་རྒྱ་གར་བྱང་ཤར་རྡོ་རྗེ་གླིང་གྲོང་ཁྱེར་ནང་བོད་ཀྱི་ཡིག་གཟུགས་དུས་སྟོན་ཞིག་སྲུང་བརྩི་ཞུས་འདུག་པར་བརྟེན། དུས་སྟོན་སྲུང་བརྩི་བྱེད་ལ་ཉེ་བའི་སྔ་ནུབ་ཏུ། གྲོང་ཁྱེར་དེའི་ནང་རྟེན་གཞི་བྱས་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་ལ། བོད་ཀྱི་ཡིག་གཟུགས་དུས་སྟོན་དེ་སྒྲིག་འཛུགས་གང་དང་གང་གིས་གོ་སྒྲིག་གནང་ཡོད་པ་དང་། ཡང་སྐབས་དེར་དུས་སྟོན་དང་འབྲེལ་བའི་བྱེད་སྒོ་གང་དང་གང་སྤེལ་རྩིས་ཡོད་མིན་བཀའ་འདྲི་ཞུས་པའི་དུམ་བུ་ཞིག་བདུན་ཕྲག་སྔོན་མར་སྙན་སྒྲོན་ཞུས་ཟིན་ཏེ། ཡང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་ལ། བོད་ཀྱི་ཡིག་གཟུགས་དུས་སྟོན་དེ་ ཕྱི་ཟླ་4པའི་ཟླ་མཇུག་ཏུ་གོ་སྒྲིག་གནང་ཡག་གི་དགོས་པ་རྒྱུ་མཚན་ག་རེ་ཡིན་པ་འགྲེལ་བརྗོད་གནང་རོགས་ཞུས་པར་ཁོང་གིས་འདི་ལྟར་གསུང་གི་འདུག། འདི་བཞི་དང་30ཟེར་འདུག་གནང་ཤག། འདི་བཞི་འདི་དབྱངས་བཞི་རེད་ཤག། ལགས་སོ། དེ་ནས་30འདི་གསལ་བྱེད་30ཟེར་བྱས་འདི་བོད་ཀྱི་ནང་ལ་ཡ་མཁས་དབང་ཁག་ད་མང་པོ་ཅིག་འཛོམས་བྱས། དེ་ནས་ང་ཚོ་བཞི་དེ་དབྱངས་བཞི་བྱས། 30དེ་གསལ་བྱེད་30དེ་དེ་ནི་ཕྱི་ཟླ་4པའི་ཚེས་30དེ་བོད་ཀྱི་ད་ཅིག་སྒྱུ་རྩལ་ཉིན་མོ་བྱས་བྱས་ད་ཁོ་ན་ཅིག་གསལ་བསྒྲགས་གནང་བྱས་དེ་ནི་འདི་བོད་ལ་ཡ་དུས་སྟོན་སྲུང་བརྩི་གནང་དང་གནང་བཞིན་པ་འདུག་བསམ་གྱི་རེད་ཤག། ད་འདི་རྒྱ་གར་རྡོ་རྗེ་གདན་ལ་ཡ་ད་ཕྱི་ཟླ་4པའི་ཚེས་30ལ་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཉིན་མོ་ཞིག་ང་ཚོས་སྲུང་བརྩི་གནང་ནས་འདི་ཕལ་ཆེར་རྒྱ་གར་ནང་ལ་ཡང་ཐེངས་དང་པོ་ཆགས་ཀྱི་ཡོད་ས་རེད། ལགས་སོ། ད་འདི་ཕལ་ཆེར་ད་བོད་ནང་ལ་ཕྱོགས་མང་པོ་ཅིག་ལ་ཡང་ད་ལོ་མང་པོ་ཅིག་ཐོག་ནས་ཡང་འདི་འདྲའི་མཁས་དབང་གང་དང་དེང་དུས་ཁོ་ན་ཚོ་འདུ་འཛོམས་ཐོག་ནས་ཡང་སྲུང་བརྩི་ཞུས། དེ་ནས་བོད་ལ་ཡང་ཡིག་གཟུགས་ཐོག་ནས་ཡང་དར་སོ་ཆེན་པོ་ཞིག་བྱས། གཞོན་སྐྱེས་ཚོ་ནས་ཡང་ཅིག་འཛུལ་ཞུགས་གནང་འདུག་བྱས་རྗེས་ཅིག་ད་ག་ལ་རེད། གཞོན་སྐྱེས་ནང་ལ་ཡང་སྐད་ཡིག་ཐོག་ལ་ཡང་དངོས་གནས་ད་ཅིག་ང་ཚོས་སེམས་འགུལ་འདྲ་པོ་ཐེབས་རྗེས་འདི་འདྲ་བྱས་ནས་ཡག་པོ་ཞེ་དྲག་ཡོད་ས་རེད། འདི་ང་ཚོས་འདི་འདྲའི་ཅིག་ད་བོད་ནང་ཡོད་རེད། ང་ཚོས་ད་ཅིག་མིག་ལྟ་དགོས་རེད། ཡག་པ་དེ་མིག་ལྟ་དགོས་རེད། གལ་ཆེན་པོ་རེད། ང་ཚོའི་སྐད་ཡིག་རེད། ང་ཚོའི་རིག་གཞུང་རེད། ང་ཚོའི་རིག་གཞུང་གི་ཕྱུག་པོ་ཡོད་རེད། འདི་ང་ཚོའི་ད་རེས་ང་ཚོའི་གཞོན་སྐྱེས་ང་ཚོའི་ད་རེས་ཆ་ཐོག་ལ་ཡ་གོང་འཕེལ་གཏོང་ཡ་འདི་ད་གལ་ཆེན་པོ་ཆགས་བསྡད་རེད། དེ་རེད། ད་འདི་ད་གཟོད་ཡིན་ཡ་ད་ནི་ལས་འགུལ་འདི་ད་4པའི་30འི་ལས་འགུལ་འདི་རྒྱ་གར་ནང་ལ་ཡ་དེ་སྔོན་ད་སྲུང་བརྩི་གནང་བསྡད་མེད་ཡིན་ན། འདི་ད་གཟོད་ཡིན་ཡ་ང་ཚོས་ད་ནི་སྲུང་བརྩི་གནང་བྱས། འདི་ད་གཟོད་ཀ་རྡོར་སྒང་གསུམ་འདི་ནང་ལ་ཡ་བོད་དང་ས་འབྲེལ་ཡིན་པའི་ཆ་ནས་ནང་པ་ཤུགས་ཆེན་པོ་རེད། ནང་པ་ཤུགས་ཆེན་པོ་རེད། ད་ག་ནང་བཞིན་བོད་པའི་སྐད་ཡིག་ལ་དོ་སྣང་ཆེན་པོ་རེད། དེ་བྱས་ཏེ་ད་ལས་འགུལ་འདི་འདྲ་པོ་བྱས་ན་ད་ནམ་རྒྱུན་ཁོ་ཚོས་བོད་སྐད་དང་བོད་སྐད་རྒྱབ་ཐུབ་ཀྱི་མེད་ན་ཡིན་ནའི་འདི་གི་སེམས་ཤུགས་དང་ཤ་ཚ་དང་སོ་སོ་རྒྱུན་འཛིན་དང་ཤུགས་ཆེན་པོ་ཡོད་རེད། ལགས་སོ་ལགས་སོ། ད་ལས་འགུལ་འདི་འདྲ་འདྲ་པོ་ཅིག་ང་ཚོས་སྤེལ་ཐུབ་ཡིན་ན། མང་ཚོགས་ལ་ཡ་དེའི་ནང་ནས་ད་ཅིག་ནང་པ་དེའི་ནང་ནས་ད་ཁྱེད་ཚོའི་བོད་པའི་སྐད་ཡིག་ལ་ཡ་དེ་སེམས་འགུལ་ཤུགས་ཆེ་རུ་ཞིག་དོ་སྣང་ཅིག་དངུལ་ཅིག་ཕན་ཐོགས་རྒྱ་ཆེ་དྲགས་ཤིག་མིན་ན་ཅིག་རླབས་ཆེ་དྲགས་ཤིག་མེད་ཨ་བསམ་བསམ། དེའི་ལས་འགུལ་འདི་དངུལ་སྦྱང་ཡ་དེ་ལ་ང་ཚོ་བཀའ་མོལ་བྱུང་སོང་། དེ་ནས་དེ་ནི་ཟླ་ཉིན་འདི་ང་ཚོ་ལས་འགུལ་སྤེལ་ཡ་ཡིན། དེ་ནས་སྐུ་མདུན་འཁྲུངས་སྐར་སྐབས་ལ་ང་ཚོས་བཀའ་འདྲི་ཞུས་ཡིན། དེ་ནས་ཟླ་ཉིན་འདིའི་སྐད་ཆ་ལ་ཡང་ང་ཚོའི་སྲིད་དོན་གནས་སྟངས་སྡུག་པོ་འདྲ་བྱས་ཙང་སི་ཊ་རའིཀ་རྒྱུན་རིང་པོ་ཞིག་བྱས་ཙང་ཆ་ཚང་ཚར་གནས་མ་སོང་། ད་ལོ་ང་ཚོ་མི་འདུག་ད་ལོ་ད་4པའི་30དག་རང་ང་ཚོས་གཏན་འཁེལ་བ་བྱས་ཙང་དེ་ལས་འགུལ་དེ་སྤེལ་ཐུབ་ན་ཡག་པོ་འདུག་བྱས་ཙང་དེ་ང་ཚོའི་དམིགས་ཡུལ་དག་རང་ནི་བོད་ཀྱི་ཡིག་གཟུགས་སྒྱུ་རྩལ་ཉིན་མོ་བྱས་ཙང་ལས་འགུལ་དེ་འདུག་སྤེལ་ཡོད། ཡང་ལོ་མང་ནས་བཟུང་བོད་དང་མཉམ་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པའི་རྒྱ་གར་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོས་བོ་དྷི་ཞེས་བོད་ཀྱི་སྐད་དང་ཡི་གེ་དེ་དག་རྒྱ་གར་གྱི་རྩ་ཁྲིམས་དོན་ཚན་ཨང་8པའི་ནང་གསལ་གཞུང་འབྲེལ་སྐད་ཡིག་ཞིག་ལ་ངོས་འཛིན་བྱེད་དགོས་པའི་དགོས་འདུན་བཏོན་གྱི་ཡོད་ཙང་། ཐེངས་འདིར་བོད་ཀྱི་ཡིག་གཟུགས་དུས་སྟོན་དེ་གོ་སྒྲིག་གནང་བའི་བརྒྱུད་ནས་གོང་ཞུས་ལས་འགུལ་དེར་ཕན་རླབས་ཀྱི་ཤུགས་རྐྱེན་ཡོང་བཟོ་ཡོད་མེད་བཀའ་འདྲི་ཞུས་པར། ཚེ་རིང་ནོར་བུ་ལགས་ཀྱིས་དགོངས་ཚུལ་འདི་ལྟར་གསུངས་བྱུང་། ད་ང་ཚོའི་རང་ད་འདི་ཡིག་གཟུགས་འགྲན་བསྡུར་དུས་སྟོན་སྲུང་བརྩི་འདི་བརྗོད་བྱ་སྒང་ཡ་ནི་བོ་དྷིའི་སྐད་ཡིག་གི་སྒྱུ་རྩལ་འགྲན་བསྡུར་ཡིན་ཞེས་ང་ཚོས་འདི་བྱེད་ཀྱི་ཡོད། བོ་དྷི་འདི་ཁྱབ་ཆེ་འདུག་ཟེར་བ། འདི་བྱས་པ་འདི་ཁྱབ་ཆེ་བྱས་འདི་ནུས་པ་ཐོན་པ་འདུག་འདི་བྱས་ཙང་ང་ཚོས་བོ་དྷི་འདི་བྱས་ནས་ང་ཚོ་ནུས་པ་ཐོན་པ་ཡོང་སྲིད་རེད་བྱས་ཏེ་དེ་ང་ཚོས་ད་ནང་པའི་སྤྱི་ཚོགས་ནང་ལ་ཡ་ད་འདི་ང་ཚོའི་ནང་པའི་སྐད་ཡིག་ད་བོ་དྷིའི་སྐད་ཡིག་འདི་ཁུངས་ཐུག་ས་ད་བོད་རང་ཐུག་གི་ཡོད། བོད་ཀྱི་སྐད་ཡིག་འདི་ནང་པའི་སྐད་ཡིག་བོད་ཀྱི་ནང་པའི་སྐད་ཡིག་འདི་འཛམ་བུ་གླིང་སྤྱིའི་ནང་པའི་སྐད་ཡིག་ཡིན། འདི་ང་ཚོའི་བོད་སྐད་ཡིག་འདི་ནང་པ་སྤྱིའི་སྲོག་རྩར་ཐུག་བསྡད་ཀྱི་ཡོད། འདི་བཤད་བསྡད་མཁན་མང་པོ་ཞིག་འདུག་ད་ཅི་ཉེ་ཆར་དེ་ས་གནས་ཀྱི་ད་ཅིག་ཀུན་རིག་ད་ཅིག་ནང་པ་ཡིན་པ་འདི་ལ་ང་ཚོས་མཇལ་འཕྲད་བྱུང་སྟེ། ད་ང་ལ་ད་མི་ཚེ་ནང་ཡ་ད་ང་ལ་མ་ཞན་ཤོས་ཀྱི་ངའི་སྐད་ཡིག་འདི་ཤེས་མ། ད་ཁྱོད་དོ་སྣང་ཡོད། སྐད་ལ་དོ་སྣང་ཡོད་པ་ཡིན་ནའི་ད་མ་ཤེས་འདི་ང་མི་ཚེ་ནང་ནས་ཡ་འཐུས་ཤོར་ཆེ་ཤོས་ཕྱིན་ཤག་ཡིན་ནའི་རྒྱ་གར་རིག་གཞུང་གཅེས་འཛིན་ཁང་ལ་ཡོང་རྗེས་ཏན་ཏན་དུས་ཚོད་བཏོན་རྗེས་སྦྱང་ཐུབ་པ་བྱེད་ཀྱི་ཡིན་ཟེར་ཏེ་ཁོ་རང་གི་ཚོགས་མི་དེ་ཚོས་ད་རིག་གཞུང་གཅེས་འཛིན་ཁང་ལ་ཡ་སྐད་ཡིག་སྦྱང་བ་གཏོང་གི་ཡིན་ཞེས་ཁོ་རང་འདི་ནས་གསུངས་སོང་། དེ་བྱེད་དུས་ལས་འགུལ་སྡིངས་ཆའི་ཐོག་ནས་ཡ་ཤུགས་རྐྱེན་ཏན་ཏན་ཐེབས་ཡོད་སོང་། ཏན་ཏན་ཐེབས་ཡོད་ལའང་ང་ཚོ་ད་ཀ་རྡོར་སྒང་གསུམ་ཚང་མ་ཡོད་ར་ལའང་འདི་སྐྱབས་མགོན་རིན་པོ་ཆེ་ ད་དེ་སྔོན་ཀ་རྡོར་སྒང་གསུམ་གྱི་ཡ་ད་ཆོས་ཞབས་དང་འབྲེལ་བྱས་གཟིགས་སྐོར་ཐེངས་མང་པོ་བཀའ་དྲིན་བསྐྱངས་གནང་ཐུབ་བྱས། ས་གནས་ཀྱི་མི་རིགས་ཐོག་ནས་ཡ་བོད་པའི་སྐད། བོད་པའི་ཡི་གེ། བོད་པའི་ཆོས་རྣམས་ལ་དོ་སྣང་ཞེ་དྲག་ཕྱིན་ཡོད། ད་ཕྱིས་སུ་བོད་ས་གནས་མི་རིགས་ཐོག་ནས་ཡ་གཞོན་སྐྱེས་དེ་དག་མ་ཅིག་བོད་ནང་ལ་ཡ་ང་ཚོའི་རིག་གཞུང་གཅེས་འཛིན་ཁང་ལ་ཡ་དོ་སྣང་བྱས་ཏེ་སྦྱང་བརྩོན་གནང་ཡ་ཕན་ཡག་པོ་ཡོད། དེ་འདྲའི་སྐབས་ཡ་ང་ཚོའི་ཏང་གི་འཇམ་དབྱངས་བོད་རིག་གཞུང་གཅེས་འཛིན་ཁང་གི་ང་ཚོའི་ཉ་ཤོར་སློབ་གྲྭའི་སྒྲིག་འཛུགས་དེ་ཚོ་གལ་ཆེན་པོ་རེད་ཤག་ད་དེ་ཚོ་ཁ་ཡོད་ལག་ཡོད་དངོས་གནས་ད་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་འགྲུབ་ཀྱི་ཡོད་ཅེས་ང་ཚོས་མཐོང་བསྡད་ཀྱི་འདུག་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ད་རང་རེད། དངོས་གནས་ད་ཅིག་བོད་སྐད་ཡིག་དེ་འཛམ་གླིང་ནང་ཡོད་པའི་ནང་པ་དོ་སྣང་ཅན་ཚང་མ་ལ་ཡ་ཅིག་ཕན་ན་བསམ་དེ་ཡོད་པ། དེ་ནང་ན་ནང་ས་གནས་མི་རིགས་ལ་ཡ་ནང་པའི་ཆོས་དང་སྐད་ཡིག་ལ་དོ་སྣང་ཆེན་པོ་ཞེ་དྲག་འདུག་ཡག་པོ་ཞེ་དྲག་འདུག་ཡ་ཁོ་ཚོ་ཝོ་ལན་ཊི་རི་ལི་རེད་བ། ལོ་ལོ་རེད་རེད་ད་རེད་རེད་རེད། སྐུལ་ཡ་གལ་ཡོད་མ་རེད། རེད་རེད། གལ་ཆེན་པོ་རེད་ཤག་ལོ་ལགས་སོ། རྒྱ་གར་བྱང་ཤར་རྡོ་རྗེ་གླིང་གྲོང་ཁྱེར་ནང་རྟེན་གཞི་བྱས་པའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དྲུང་ཆེ་ཚེ་རིང་ནོར་བུ་ལགས་ཀྱིས། གྲོང་ཁྱེར་དེའི་ནང་ཟླ་བ་སྔོན་མའི་ཚེས་27ནས་30བར་གོ་སྒྲིག་གནང་བའི་བོད་ཀྱི་ཡིག་གཟུགས་དུས་སྟོན་སྐོར་ལ་ང་ཚོར་གནས་ཚུལ་ངོ་སྤྲོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། གནད་དོན་འདི་དང་འབྲེལ་བའི་སྐོར་གྱི་ལས་རིམ་དེ་འདིར་མཇུག་བསྒྲིལ་བ་ཡིན། བོད་ཀྱི་ཡིག་གཟུགས་དུས་སྟོན་དེའི་སྐོར་དུས་སྟོན་སྲུང་བརྩི་གནང་ལ་ཉེ་བའི་སྔ་ནུབ་ཏུ་བཀའ་འདྲི་ཞུས་པ་ཡིན་པས། དེ་དོན་གསན་མཁན་རྣམ་པས་དགོངས་འཇགས་གནང་རོགས་གནང་། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ཡིན། དེ་ནས་ཁ་བ་ཅན་གྱི་ལེ་ཚན་དེ་གཤམ་ལ་མཁས་བཙུན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་འདི་ད་ཤེས་རིག་འཕེལ་རྒྱས་ཀྱི་ལོ་རྒྱུས་ཡུན་རིང་ལྡན་པ་ཅིག་སོང་ཙང་ལག་ཤེས་བཟོ་ལས་ཀྱི་ཐོན་རྫས་ཧ་ཅང་གི་ཕུན་སུམ་ཚོགས་པོ་རེད། བར་སྐབས་ཨ་ནི་ཚན་རིག་བརྟག་ཐབས་ལ་བརྟེན་ནས་ས་འོག་ནས་ཐོན་པའི་བོད་ཀྱི་གནའ་རྫས་མང་པོ་ནས་བོད་དེ་ལ་ཡ་ཨ་ནི་ལོ་ངོ་སྟོང་ཕྲག་རེ་ཟུང་གི་གོང་ནས་ཉེར་མཁོའི་དངོས་པོ་འདྲ་མིན་མང་པོ་ཅིག་བཟོ་སྐྲུན་བྱས་ཡོད་པ་ར་སྤྲོད་ཡོང་གི་ཡོད་རེད། ད་ཕྱོགས་ཡོངས་ནས་བཤད་པ་ཡིན་ན་བོད་ཀྱི་ལག་ཤེས་བཟོ་རྩལ་གཙོ་བོ་སྐུ་རྒྱུ་འདྲ་མིན་ལྷ་སྐུ་འབུར་བཟོ་དང་དེ་བཞིན་བྲིས་ཆ་ཐང་ག་དང་ལྡེབས་བྲིས། གོས་ཆེན་འབྲས་དྲུག་གི་མཆོད་རྫས་དང་ནི་གོས་ཐང་བཞེངས་སྐྲུན། གསེར་དངུལ་ཟངས་ལྕགས་ལ་སོགས་ད་ལྕགས་རིགས་ཀྱིས་བཟོས་པའི་མཆོད་པའི་ཡོ་བྱད་དང་དེ་ནི་ཉིན་རེའི་གཅིག་གི་འཚོ་བའི་ཉེར་མཁོ་གདུང་བཟོ་དང་དེ་ལ་ཡང་བརྐོས་བཙག་རྒྱག་ཡག་དང་དེ་ནི་ཤིང་ཆས་ལ་མཚོན་པ་ཡིན་ན་རྒྱལ་བའི་གསུང་རབ་པར་ཤིང་གཙོ་བོར་བྱས་པའི་ཤིང་པར་སྐུ་འདྲ་དང་དེ་མིན་ཤིང་ལ་ཡང་སྤྲོས་སྣ་ཚོགས་དང་དེ་ནི་ཤིང་དཀྲུག་པ་སོགས་ཤིང་བཟོའི་ལག་རྩལ་དང་དེ་ནི་རྡོ་བཟོ་ལ་མཚོན་པ་ཡིན་ན་རྡོའི་ཁོག་མ་དང་རྡོའི་མོག་གྲུ་དང་རྡོ་བརྐོས་ཁང་པའི་རྒྱན་སྤྲོས་འདྲ་མིན་བཟོ་སྐྲུན་དང་། དེ་བཞིན་རྫ་བརྐོས་འཚོ་བའི་སྣོད་ཆས་སོགས་རྫ་ཆས་འདྲ་མིན་བཟོ་ཡག་དང་དེ་ནས་འཐག་ལས་ལ་མཚོན་པ་ཡིན་ན་སྣམ་བུ་རིགས་འདྲ་མིན་དང་དེ་ནས་ཤལ་མ་དང་སླེའུ། རུམ་གདན་འཐག་ལས་ཀྱི་བཟོ་རྩལ་སོགས་ད་གང་ལྟར་འཛམ་གླིང་ཡུལ་གྲུ་གཞན་དང་འདྲ་བར་ལག་ཤེས་ཐོན་རྫས་ཧ་ཅང་གི་ཕུན་སུམ་ཚོགས་པ་རེད་ཤག་ལྷག་པར་དུ་བཟོ་ལས་ཐོན་རྫས་མང་པོ་ཅིག་དེང་སྐབས་འཛམ་གླིང་ཐོག་ལ་ཡང་བོད་ཀྱི་ཐོན་དངོས་ཟེར་དུས་ཙམ་ནས་ཐུན་མོང་མ་ཡིན་པ་མི་མང་པོས་ཞེ་དྲག་གི་དགའ་པོ་བྱེད་པའི་གནས་བབ་ཐོག་སླེབས་ཡོད་རེད། ད་དེ་རིང་དམིགས་བཀར་ངོ་སྤྲོད་ཞུ་རྒྱུ་དེ་བོད་ཀྱི་ལག་ཤེས་བཟོ་རྩལ་གོས་ཆེན་དྲས་དྲུབ་ཀྱི་བཟོ་ལས་དེའི་སྐོར་དེ་ཡིན། ད་གོས་ཆེན་དྲས་དྲུབ་གོས་ཐང་བཞེངས་པ་སོགས་ཀྱི་ལས་རིགས་དེ་ཡིན་རྒྱུ་འཚེམ་ལས་ཀྱི་སྡེ་ཚན་ཅིག་ཡིན་པ་རེད། དེ་ལས་ནི་ལྷ་བྲིས་དང་ཟུང་འབྲེལ་བྱེད་དགོས་པ་ཅིག་རེད་ཤག་རྩ་བའི་བོད་དེ་ལ་ཡང་འཚེམ་ལས་དར་ནས་ད་རྒྱུན་རིང་ཕྱིན་པ། དཔེར་ན་བོད་ལ་ཡང་ལྕགས་ཀྱི་ཁབ་མ་བྱུང་སྔོན་ཤིང་ལས་བཟོས་པའི་ཁབ་བྱུང་བ་སོགས་ནས་གསལ་པོ་རེད། ད་གོས་ཆེན་དྲས་དྲུབ་ཀྱི་འཚེམ་ལས་དར་འཕེལ་གྱི་བརྒྱུད་རིམ་ལ་མཚོན་པ་ཡིན་ན་ད་ཡོད་ལོ་རྒྱུས་ཀྱི་དཔྱད་གཞི་ཁག་ནང་བྱས་པ་ཡིན་ན། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་རྒྱ་ནག་ཐང་གོང་མས་སྲོང་བཙན་སྒམ་པོ་ལ་ཡང་ཕྱག་རྟགས་ལ་ཡང་གོས་ཆེན་གྱི་ན་བཟའ་དང་བཞུགས་གདན། གོས་ཆེན་གྱི་བེར་ཆེན་སོགས་ཕུལ་བ་བོད་དུ་འབྱོར་བ་ནས་བོད་ཀྱི་རྒྱལ་བློན་ཚོས་གོས་ཆེན་དྲས་དྲུབ་ཀྱིས་བཟོས་པའི་ན་བཟའ་བཞེས་སྲོལ་ཆགས། ད་ཡིན་ནའི་སྐབས་དེའི་བོད་ཀྱི་རྒྱལ་བློན་ཚོའི་ན་བཟའི་བཟོ་དབྱིབས་དེ་ཏ་ཟིག་ཨ་རབ་ཡུལ་གྱི་རྒྱལ་པོ་ཚོའི་གྱོན་གོས་དང་འདྲ་བ་ཅིག་ཡིན་པ་སྲོང་བཙན་དང་ཆོས་རྒྱལ་གཞན་ཚོའི་སྐུ་འདྲ་ནས་ཤེས་ཐུབ་པ་ཅིག་རེད། དེ་རྗེས་ཡོན་རྒྱལ་རབས་ཀྱི་སྐབས་ཨ་ནི་ས་སྐྱའི་བླ་དཔོན་ཚོ་དང་། དེ་ནས་མིང་རྒྱལ་རབས་སྐབས་ལ་ཡང་ཀརྨ་པ་སྐུ་ཕྲེང་རིམ་བྱོན་དང་། དེ་ནས་ཕག་གྲུ་སྡེ་སྲིད་དང་འབྲི་གུང་དང་ཚལ་པའི་དཔོན་ཆེན་རྣམས་བཅས་དང་། སོག་པོ་དང་རྒྱ་མིའི་དཔོན་ཆེན་ཚོའི་ཨ་ནི་གྱོན་གོས་དང་དབྱིབས་འདྲ་བའི་ཨ་ནི་གྱོན་ཆས་དེ་འདྲའི་དར་སྲོལ་བྱུང་བའི་ལོ་རྒྱུས་འདུག་ད་སྐབས་དེ་འདྲས་ཕྱིན་ནས་ཨ་ནི་དགོན་སྡེ་ཁག་ནང་ལ་ཡང་ཨ་ནི་གོས་ཆེན་འབྲས་ཕྲུག་གི་ཀ་པན་དང་དྲ་བ་དྲ་ཕྱེད་དང་མཆོད་རྫས་དང་འཆམ་གོས་ལ་སོགས་པ་གཅིག་ལས་གཅིག་འགྲན་གྱི་ཨ་ནི་བཟོ་ཚེམ་དར་སྲོལ་བྱུང་བའི་ལོ་རྒྱུས་འདུག་ད་གོས་ཆེན་འབྲས་ཕྲུག་གི་གོས་སྐུ་བཞེངས་པའི་ཐོག་མ་དེ་ཕྱི་ལོ་1408 བོད་རབ་བྱུང་བདུན་པའི་ས་བྱི་ལོ་ལ་ཡང་ཨ་ནི་རྒྱལ་རྩེ་རབ་བརྟན་ཀུན་བཟང་ལགས་ཀྱིས་བཞེངས་པའི་གོས་སྐུ་ཨ་ནི་ཐུབ་དབང་དོན་ལྡན་ཞེས་པ་དེ་ཡིན་པ་རེད། ད་དེའི་ཆེ་ཆུང་ཚད་དེ་བོད་ལུགས་ཀྱི་ཁང་པ་ཐོག་ཚད་བདུན་ཙམ་གྱི་མཐོ་ཚད་དང་། ཞེང་ཚད་ལ་ཡང་མི་གཟུགས་འབྲིང་ཙམ་ཞིག་གི་འདོམ་པ་ལྔ་དེ་འདྲ་ཞིག་ཡོད་ཡིན་པ་འདྲ། གོས་ཐང་དེའི་དབུས་སུ་ཨ་ནི་ཐུབ་དབང་སྐུ་ཚད་ཨ་ནི་སྤྱི་ཁྲེ་36ཡོད་པ་ཅིག་བྱས། མཐའ་འཁོར་དུ་ཨ་ནི་མཆོག་ཟུང་གཉིས་དང་། དེ་ནས་རྒྱལ་བ་བྱམས་པ་དང་མར་མེ་མཛད་དང་། གནས་བརྟན་16དང་། ཨ་ནི་འོག་དེ་ལ་ཡང་རྒྱལ་ཆེན་རིགས་བཞི་བཅས་ཡོད་ཡིན་པ་རེད། གོས་སྐུ་ཆེན་མོ་ཐུབ་དབང་དོན་ལྡན་དེ་ད་ལོ་ལྟར་རྒྱལ་རྩེ་ལ་ཡང་བོད་ཟླ་བཞི་པའི་ནང་ལ་ཡང་དཔལ་ཆོས་དགོན་པ་ལ་ཡང་ཨ་ནི་འགྲེམས་སྲོལ་ཡོད་པ། ད་དེ་ཡི་བོད་ལ་ཡང་གོས་སྐུ་བཞེངས་པའི་ཐོག་མ་དེ་ཡིན་པ་རེད། དེའི་རྗེས་བོད་རབ་བྱུང་བརྒྱད་པའི་ལྕགས་བྱི་ཕྱི་ལོ་1480ལོ་ནས་ཕྱི་ལོ་1512བར་སྡེ་པ་རིན་སྤུངས་པས་བོད་དབུས་གཙང་ཁུལ་གྱི་སྲིད་དབང་བཟུང་བའི་སྐབས་ལ་ཡང་རིན་སྤུངས་པ་མཁས་དབང་ངག་དབང་འཇིགས་གྲགས་ཀྱིས་ཞལ་བཀོད་གནང་བྱས་བཞེངས་པ་ཨ་ནི་རིང་བརྟན་ཡོལ་བ་ཞེས་པ། ཤམ་བྷ་ལའི་རིང་བརྟན་རྒྱལ་པོ་25འི་སྐུ་ཡོད་པའི་གོས་ཆེན་གྱི་ཡོལ་བ་སྐད་གྲགས་ཅན་ཅིག་བཞེངས་ཡོད་པ། དེའི་མཐོ་ཚད་ལ་ཡང་ཨ་ནི་བོད་ལུགས་ཁང་པའི་ཐོག་ས་གཉིས་དང་། ཞེང་ཚད་གླིང་གསུམ་བསྡོམས་པ་ལ་ཡང་བོད་ཁང་ཀ་20འི་རྒྱ་ཁྱོན་ཨ་ནི་ཁེབས་ཐུབ་པ་ཅིག་ཡོད་པ་དེ་ད་བོད་ཀྱི་ཁྱད་ནོར་གྱི་གྲས་ཅིག་རེད། དེ་རིན་སྤུངས་པའི་སྐབས་བཞེངས་ནས་ཨ་ནི་རིན་སྤུངས་པ་གཙང་པ་ཞིང་གཤེགས་པས་གཏོར་བའི་རྗེས་ཨ་ནི་གཙང་པ་ཕ་བུ་རིམ་པས་རིང་བརྟན་ཡོལ་བ་དེ་གཞིས་ཀ་རྩེ་ལ་ཡང་ཉར་ཚགས་བྱས། དེ་ནས་གཙང་པ་སྡེ་སྲིད་ཀརྨ་བསྟན་སྐྱོང་དབང་པོ་སོག་པོ་གུ་ཤྲི་ཁཱན་གྱིས་གཏོར་བྱས་ཨ་ནི་གཞིས་ཀ་བསམ་གྲུབ་རྩེ་ལ་ཡང་དགའ་ལྡན་ཕོ་བྲང་གི་སྲིད་དབང་དབུ་བརྙེས་པའི་སྐབས་ལ་ཡང་ཨ་ནི་གུ་ཤྲི་ཁཱན་གྱིས་གཙང་པའི་ལག་ནས་བླངས་པའི་ཨ་ནི་བོད་ཀྱི་ཁྱད་ནོར་རིང་བརྟན་ཡོལ་བས་ཨ་ནི་གཙོས་པའི་དངོས་པོ་ཁག་ཅིག་དང་བཅས་རྒྱལ་བ་ལྔ་པ་ཆེན་པོ་ལ་ཡང་ཕུལ་བྱས་ཨ་ནི་ནུབ་ལ་དྭགས་ནས་ཤར་དར་རྩེ་མདོ་བར་གྱི་ཨ་ནི་ས་སྡེ་མི་གསུམ་ལྷ་དམག་སུ་ཕུལ་བྱས་བོད་ཀྱི་ལོ་རྒྱུས་མང་པོའི་ནང་ལ་ཡང་གཅིག་གྱུར་འཁོད་ཡོད་རེད། བྱས་ཙང་རིང་བརྟན་ཡོལ་བ་འདི་དེང་སང་རྩེ་ཕོ་བྲང་ནང་ལ་ཡང་ཡོད་པའི་སྐད་ཆ་འདུག་གང་ལྟར་ཨ་ནི་རྒྱལ་རྩེའི་གོས་སྐུ་ཐུབ་དབང་དོན་ལྡན་དང་རིན་སྤུངས་པའི་རིང་བརྟན་ཡོལ་བ་དེ་བཞེངས་པའི་རྗེས་ཨ་ནི་བོད་དེ་ལ་ཡང་གོས་སྐུ་བཞེངས་ཡག་གི་དར་སྲོལ་ཆེན་པོ་ཅིག་བྱུང་རྗེས་ཨ་ནི་བོད་ཀྱི་ཨ་ནི་དགོན་པ་བའི་སྟོད་སྨད་གང་སར་ཡང་མཇལ་རྒྱུ་ཡོད་རེད། དཔེར་ན་བོད་ལ་ཡང་དུས་འགྱུར་མ་བྱུང་གོང་བོད་ཟླ་གཉིས་པའི་གནམ་གང་ཉིན་མོ་ཨ་ནི་རྩེ་ཕོ་བྲང་དམར་པོའི་རྩིག་ལྡེབས་ལ་ཡང་གོས་སྐུ་ཆེན་མོ་ཅིག་ཞལ་འདེབས་གནང་གི་ཡོད་པ། ཨ་ནི་གོས་སྐུ་འདི་སྡེ་སྲིད་སངས་རྒྱས་རྒྱ་མཚོས་རྒྱལ་བ་ལྔ་པ་ཆེན་པོའི་དགོངས་རྫོགས་མཆོད་སྤྲིན་གྱི་ཆེད་དུ་བཞེངས་གནང་ཡིན་པ་རེད། གཞན་ཡང་ཨ་ནི་གོས་ཆེན་འབྲས་ཕྲུག་གིས་བཟོས་པའི་ཨ་ནི་སངས་རྒྱས་35འི་དྲ་ཕྱེད་དང་། དེ་ནས་རྒྱན་དྲུག་མཆོག་གཉིས་དང་། གནས་བརྟན་16དང་། དགེ་བསྙེན་དམ་པ་དང་རྒྱལ་ཆེན་རིགས་བཞི་ལ་སོགས་པ་བཀོད་པའི་ཨ་ནི་དྲ་ཕྱེད་དང་། དེ་ནས་སྲུང་མ་ཁག་གི་བསྐང་རྫས་ཆ་ཚང་ཡོད་པའི་དྲ་ཕྱེད་སོགས་ད་དགོན་པ་དང་ལྷ་ཁང་མང་པོའི་ནང་མཇལ་རྒྱུ་ཡོད་རེད། གང་ལྟར་བོད་ཀྱི་ལག་ཤེས་བཟོ་རྩལ་རྣམ་གྲངས་ནང་ནས་གོས་ཆེན་འབྲས་ཕྲུག་གིས་བཟོས་པའི་བཞེངས་པའི་ཐང་ག་དང་མཆོད་རྫས་སོགས་ནི་ད་བོད་ཀྱི་ཐུན་མོང་མ་ཡིན་པའི་ལག་ཤེས་ཀྱི་ཐོན་དངོས་ཅིག་རེད་ཤག་ད་བར་སྐབས་བོད་ལ་ཡང་དུས་འགྱུར་བྱུང་ནས་བོད་ནང་ལ་ཡང་ལག་རྩལ་དེ་སྐབས་ཅིག་རིང་ཧ་ལམ་རྒྱུན་ཆད་པའི་བཟོ་འདྲ་བ་ཅིག་ཆགས་པ་རེད་དེ། བཙན་བྱོལ་ནང་ལ་ཡང་ད་ལག་རྒྱུན་དུ་ཡོད་པ་ཚེམ་བུ་བགྲེས་པ་རེ་གཉིས་ཡོད་པ་ཁོང་ཚོས་ཨ་ནི་ལག་ཤེས་དེ་རྒྱུན་འཛིན་གྱི་ཐོག་ཨ་ནི་ལྷག་པར་དུ་བར་སྐབས་བཞུགས་སྒར་རྡ་རམ་ས་ལའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གིས་ཨ་ནི་སྤྱི་ལོ་2002ཙམ་ནས་ལྷ་བྲིས་ཀྱི་སྒྱུ་རྩལ་ལྟེ་གནས་ཁོངས་སུ་ཨ་ནི་གོས་ཐང་སྡེ་ཚན་ཅིག་ཆེད་འཛུགས་གནང་ནས་ཐོན་སྐྱེད་གནང་བཞིན་པ་རེད་ཤག་ད་ལག་རྩལ་འདི་གོང་དུ་ཞུས་པ་ལྟར་རྩ་བའི་ཚེམ་ལས་ཀྱི་ཨ་ནི་སྡེ་ཚན་ཁོངས་རེད་དེ། ལྷ་བྲིས་དང་ཟུང་འབྲེལ་བྱེད་དགོས་པའི་ད་བོད་ཀྱི་ཐུན་མོང་མིན་པའི་ལག་ཤེས་བཟོ་ལས་ཅིག་རེད། ད་དེ་རིང་ཞུ་རྒྱུ་ད་ག་ཡིན། ཨ་ནི་གཟའ་འཁོར་རྗེས་མ་མཇལ་ཡོང་། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་དཔེ་དེབ་ལྗགས་ཀློག་དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་སོགས་ཉིན་རེ་བཞིན་བོད་དང་རྒྱ་གར། བལ་ཡུལ་དང་འབྲུག་བཅས་ཀྱི་ནང་རླུང་འཕྲིན་གྱི་བརྒྱུད་གསན་ཐུབ་ཀྱི་ཡོད་པ་མ་ཟད། ཡིག་ཐོག་གཟིགས་ཐུབ་པའི་ཆ་རྐྱེན་ཞིག་འདི་ག་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདི་ན་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་ནས་ཉིན་རེའི་གསར་འགྱུར་དང་ཆེད་གཏམ་ཁག་གསན་རྒྱུ་དང་ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད། དེའི་ཐད་ལེགས་སྤེལ་དགོངས་འཆར་རིགས་ཡོད་ཚེ་དགའ་བསུ་ཞུ་རྒྱུ་དང་། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི། www.rfa.org ཡིན། རྣམ་པ་ཚོས་དུས་རྒྱུན་དུ་ནས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་བསྐྱར་དུ་སྙན་སེང་ཞུ་གི་ཡིན། ཁ་སང་ཕྱི་ཟླ་5་པའི་ཚེས་1་རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལར་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་30་པ་དབུ་འཛུགས་སྐབས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། དེང་སང་རྒྱལ་སྤྱིའི་ནང་ཆབ་སྲིད་ཀྱི་གནས་སྟངས་ལ་འགྱུར་བ་འགྲོ་བཞིན་པ། དཔེར་ན། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་མཇལ་འཕྲད་ཀྱིས་གྲོས་མོལ་གནང་ཡོད་པ་དེ་བཞིན། མ་འོངས་པར་བོད་ཀྱི་གནད་དོན་ལའང་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་སྲིད་པའི་རེ་བ་གནང་གི་ཡོད་ཅེས་གསུངས་འདུག། ཡང་བོད་མདོ་སྨད་རྔ་པ་ཁུལ་ཁྱུང་མཆུ་རྫོང་མཐོང་སྨོན་སྡེ་པ་ནས་ཡིན་པའི་བོད་མི་དགྲ་འདུལ་ལགས་ལ་རྒྱ་ནག་གཞུང་གིས་གསང་བའི་ཐོག་ནས་ལོ་ངོ་13་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཞིག་ཐོན་བཞག། ཁ་ཉིན་ཕྱི་ཟླ་4་པའི་ཚེས་30་ཉིན་རྒྱ་གར་རྒྱལ་ས་ལྡི་ལིའི་ནང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པའི་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་གསུང་བཤད་གནང་བའི་སྐབས། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ནང་ཆོས་དང་འབྲེལ་བའི་ལས་དོན་ལ་བསྔགས་བརྗོད་གནང་བ་དང་སྦྲགས། རྒྱལ་ཁབ་དེའི་ནང་ཡོད་པའི་ནང་པའི་གནས་ཆེན་ཁག་ཡར་རྒྱས་གཏོང་རྒྱུར་ཧིན་སྒོར་ཐེར་འབུམ་3་དང་དུང་ཕྱུར་6་བཀའ་འཁྲོལ་གནང་རྒྱུའི་ཞལ་བཞེས་གནང་ཡོད་འདུག། ཡང་རྒྱ་ནག་ནང་དབྱིན་ཇིའི་ཟུར་ཟའི་རི་མོའམ་ཀར་ཊུན་རི་མོའི་དྲ་རྒྱའི་ནང་ལ་པེ་པར་པེག་ཞེས་པའི་བརྒྱུད་འཕྲིན་འདིའི་ནང་སྤྱི་ཚོགས་ནང་གཞོན་སྐྱེས་ཚོར་གནོད་ཚབས་དང་གཞུང་རྩ་སློག་གཏོང་གཞིའི་ཉེས་འཛུགས་བྱས་ཏེ། རྒྱ་ནག་གི་ཏོའུ་ཡན་བརྙན་འཕྲིན་དྲ་རྒྱའི་ནང་དབྱིན་ཇིའི་པེ་པར་པེག་གི་ལེ་ཚན་དེ་ལྟ་མི་ཆོག་པ་བཟོས་ཡོད་པའི་གནས་ཚུལ་འཁོད་བཞག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་གོ་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཁོ་རེ་ལགས། ལེ་ཚན་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་དང་། ཕྲན་བསྟན་འཛིན་ནོར་བུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་བཞེས་གནང་བར་ཐུགས་རྗེ་ཆེ་ཞུ། This is Radio Free Asia, Vietnamese service.